གཟིགས་མོ་ལྷན་རྒྱས། བོད་ཤིང་འབྲུག་ལོའི་གནམ་ལོ་གསར་ཚེས་ཀྱི་དུས་བཟང་དེ་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ལགས་སོ། ཚོར་སྣང་དེ་བྱུང་ལ་ཨ། རྒྱ་མཚོའི་ལ་ནི་ཁ་ལ་ཕྱིན་པའི་མུ་ཏིག་ཕྲེང་བ་ལ་ནི་གཉིས་ལ་ཆོག་ལགས་སེ་མ་ལ། དེ་ག་རེ་གནང་དགོས་བློས་གནང་ད་དེ། ཨ་ཙི་ད་ཁོ་ཡི། ཏོ་ལོ་ཀོ་ལོ་ཏོ་ལོ་ཀོ་ལོ་མ་ཟེར་ད་སུན་གི། ཚེ་རྒྱལ་མཚན་ལགས། ལོ་གསར་ལ་སྒྲ་སྙན་དེ་ཚོ་བཏང་། སྟོད་གཞས་དེ་ཚོ་འཁྲབ་བྱེད་དགོས་ད་ཡ། ཇི་མི་ལགས། ད་དེ་ཚོ་སྔས་མ་སྔས་མ་གི་སྐད་ཆ་རེད། དེ་ཤག་སྒྲ་སྙན་ལ་དགའ་པོ་བྱེད་མཁན། རྒན་གོག་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། ཧོ་ཚེ་གཟིགས་དང་། གསུང་སྟངས་ར་ཞིག་དེ་ཡང་རིན་ཐང་ཞེ་དྲག་ཡོད་རེད་ཁོང་། རིན་ཐང་ཨེ། ཧ་ཐོག་ནས་སྒོར་1000་2000་སྦྱིན་འགྲོ། དེ་ག་རེ་ཟེར། ངས་ཟེར་ན་སྒྱུ་རྩལ་གྱི་རིན་ཐང་ཡོད་རེད་ཞུ་གི་ཡོད། སྒྱུ་རྩལ་གྱི་རིན་ཐང་ལ། ཇི་མི་ལགས། དེ་ཤག་རིན་ཐང་ཡོད་མ་ཡོད་དེ་ལྟ་དགོས་རེད། དེ་ག་རེ། དགའ་རྟགས། དན་རྟགས། དན་རྟགས། ཨོ། དེ་ཡོད་ན་རིན་ཐང་ཡོད་རེད། ཨ་ལས། ད་འོ་ན་ངས་སྒྲ་སྙན་སྙན་པོ་བཏང་སོང་ན་ང་ལའི་དགའ་རྟགས་དང་དན་རྟགས་ཟེར་དེ་མང་པོ་ཐོབ་ཀྱི་རེད་མ་ནི་ཡ། ཁྱེད་རང་ལའི་དགའ་རྟགས་རག་ཟེར། རག་གི་རེད་ཡ། ཡོང་ང་ཡོང་ང་། ད་བྱས་ན་ངས་པར་ཞིག་རྒྱབ་ཅིག་བསྐུར་དགོས་ལས་ཁྱེད་རང་ཡིན་ད་ཡིན་ད་ཡིན་ད། ལགས་སེ་ལགས་སེ། ཡིན་ད། གྲ་སྒྲིག་གྲུབ་སོང་ངས། འགོ་ཚུགས། སྒྲ་སྙན་གྱི་གི་ལ་གསུང་དེ་ལ་ཨ་མ་ལགས་ཀྱི་གསུང་དང་འདྲ་ཆོག་ལ་མོའི་རྒྱབ་ནས་ལ་དང་འདྲ། ལ་མོའི་མདུན་ནས་གོ་ཆོག་དེ་དེ་སོང་ལ། ཡ། ད་སྒུག་ཤོག་ད་ངའི་གྱོང་མེད་འགྲོ་ལ། ཨོ་ཙི། སྟོང་ཕྲག་ཁ་ཤས་ཅིག་ཨ་ཙི། སྟོང་པོ་སྟོང་རྐྱང་རེད་ཤག་དེ་ག་འདྲས་བྱས་པ་རེད། ཁྱེད་རང་བཏང་སྟངས་སྐོར་ཏག་ཏག་བསྡད་ཡོད་མ་རེད། ཧོ། ཇི་མི་ལགས། ཧོ། དེ། ཁྱེད་རང་གིས་སྨྱོན་པའི་བཏང་སྟངས་དེ་བཏང་ཐུབ་ཀྱི་ཡོད་པས། ཨ་ལས་ལེགས་སུ་འཁྲུག་ཟེར་བ། ཨོ་ཡ་ཡོང་དེ་རེད་དྲན་ད། ལགས་སོ། ཨ་ལ་སྒུག་ད། ཨ་ཙི། ལགས་སོ་ཡོད་མ་རེད། འོ་ན། Let's go ཟེར་བ་རེད། Let's go. ཡིན་ན། ལ་ལ་ལ། Let's go. ལུང་ས་ཡང་ལ་གྲོང་ཆེན་དུ་ཡང་འགྲོ། ཨ་ཙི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 ་དེ་སུ། ལུང་ས་ཡང་ལས་ཡོད་མ་རེད་ཆེ། འོ་ན། ཟ་ལིང་པ་ལི་སྨྱོ་ལོང་ལོ་ཆེ་སིམ་དོ། དེ་ལས་འཁྲུག་ཙི་ར་ཅི། དེ་ལས། ཁྱེད་རང་གི་སྒྲ་སྙན་བཏང་ན་གཞས་ཉན་དང་། ལགས་སོ་ལགས་སོ། ཡིན་ད་ཡིན་ད་ཡིན་ད་ཡིན་ད། ར་བུ་གཅིག་གིས་རྩྭ་ཟ་གི་འདུག་བུ་མོ་གཅིག་གིས་ལ་ཡུག་རྒྱག་གི་འདུག་ཕ་ལ་གཅིག་མ་ཁྱི་སོ་རྒྱག་གི་མ་གཅིག་པ་ལ་སེམས་པ་སྐྱིད་པོ་མི་འདུག་འཁྲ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 ུག་འདུག་འཁྲུག་ད་འཁྲུག་པོ་ག་འདྲས། ཨ་ཙི། པར་ཁྱེད་རང་གིས་རྒྱབ་དང་སྒྲ་སྙན་ཉན་དང་། ལ་ལ་ལ། ཡིན་ད་ཡིན་ད་ཡིན་ད། བཏང་གི་ད། ཧོ་ཡིན་ད། ང་ཁྱེད་ཀྱི་འགྲམ་དུ་ཡོང་ཡ་དེ་གང་ཞིག་ཁྱེད་ཉིད་ཀྱི་ཞུ་ཡ་ཡོད། ཨོ་ཙི་མ་ལ། པེ་རེ་པེ་རེ་ཅ་པེ་རེ། པེ་རེ། ད་ཡིན་ན་པེ་རེ་འདི་འདྲས། གཟིགས་དང་ལྷན་རྒྱས། ད་འདི་དཔེ་མ་རེད་པས་ལ། ཨོ་ཧོ། དེ་ཚོ་རྣམ་པས་ད་ལགས། ག་རེ་གནང་དགོས་རེད་འདི་འདྲས། ཨོ་ཙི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 ། ཇི་མི་ལགས། ལྟ་མཁན་ག་ཚོད་མི་འདུག་དགའ་པོ་བྱེད་མཁན་ག་ཚོད་མི་འདུག་སྒྲ་སྙན་ཆེད་མངགས་སྦྱང་དགོས་པ་རེད། ཨོ་ཏོག་ཙི་ཟི་ལིང་པ་ལི་བཏང་དགོས་རེད། གཟིགས་དང་ལྷན་རྒྱས། ད་ངས་སྒྲ་སྙན་དེ་འདྲས་བཏང་སོང་ན་ངའི་རྟ་མགྲིན་དབང་རྒྱལ་དབང་གང་ག་སྐྱེལ་མ་རེད་ལ། ལྟོས་དང་། ཁྱེད་རང་གི་རྟ་མགྲིན་དབང་རྒྱལ་དེ་ལས་ངའི་བོང་མགྲིན་དབང་རྒྱལ་དེ་ཡག་གི་འདུག་ག་ཡ། གཟིགས་དང་། མི་དེ་ཚོའི་མིག་ནང་ལ་སྒྱུ་རྩལ་ལ་རིན་ཐང་ག་རེ་ཡོད་རེད་ད། སྐུ་མཁྱེན་ད་ཇི་མི་ལགས་དེ། དེ་ཤག་སྒྱུ་རྩལ་ལས་གདོང་རྩལ་རིན་ཐང་ཆེ་གི་རེད། གདོང་རྩལ་རིན་ཐང་ཆེ་གི་རེད་ཟེར་ན། ཨོ། མི་གདོང་རྩལ་ཆེན་པོ་དེ་ཚོའི་མདུན་ལ། ཧོ། སྒྱུ་རྩལ་མཁས་པ་ཞིག་དང་ཅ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 ང་རེ་བཟོས་བཞག་མི་འདུག་ཨ་ནི། ཧོ་ཚེ་རྒྱལ་མཚན་ལགས། ཨོ། ཁྱེད་རང་གིས་རིན་ཐང་ལྟ་བ་ག་རེ་བྱས་པ་རེད། ག་རེ་བྱས་དོ། ཕུལ་བྱུང་གི་རིག་གནས་ལ་ནི་དགའ་པོ་མེད་ཟེར་གི། སུས་དགའ་པོ་བྱས་ནའི་དེ་ཕུལ་བྱུང་རེད། སྲོལ་རྒྱུན་གྱི་རིག་གནས་ལ་ནི་དགའ་པོ་མེད་ཟེར་གི། སྙིང་རྗེ་ཁ་ཉན་དེ་སུས་དགའ་པོ་བྱེད་རེད་ད། རིན་ཐང་ཡོད་པའི་རིག་གནས་ལ་ནི་དགའ་པོ་མེད་ཟེར་གི་ལ། དངུལ་ཡོད་ན་རིན་ཐང་རེད། ཞག་རྩི་ཁོག་ཁོག་ལ་དགའ་པོ་མེད་ཟེར་གི་ད། ཞག་རྩི་དགའ་པོ་ཡོད། དགའ་པོ་ཡོད་ལ། དགའ་པོ་ཡོད། ཧོ་ཧོ། དེ། ཧུའེ་ཀོ་རོ་བྱས། ཧུང་ཧྲའོ་རོ་བྱས། ཇ་སུར་མ་བྱས། ཐུ་ཡི་བྱས། ཕིས་ག་སོ་བ་ད། ཐུ་ཐུ་ཐུ་ཡུ་བྱས། ཧ་ཚེ་རྒྱལ་མཚན་ལགས། ངས་ཟེར་ན་རིག་གནས་ཞག་རྩི་ཁོག་ཁོག་དེ་ཚོ་ཟེར་གི་ཡོད། དཔེ་ལ། རིག་གནས་ལ་ཞག་རྩི་ཡོད་ན་ཨ་ནི་མཁས་པ་གང་ག་མཁྲིས་པ་ན་གི་མ་རེད། ད་ག་རེ་སོ་རེད། ངས་ཟེར་ན། ད་མ་གཞི་ནས་ཁྱེད་རང་ཡག་ཉེས་ག་པར་མཉེས་པོ་ཡོད་ལ། ང་ལ། ཁྱེད་རང་ཕར་ཕུད་པའི་ཚང་མ་དགའ་པོ་ཡོད་ད། ག་རེ་གསུང་གོ་རེད། ཨ་ཡོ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 ། ཨ་ནི་འོ་ན་ང་ཕར་ཕུད། གཞན་པའི་ག་པར་མཉེས་པོ་ཡོད་ལ། དེ། ང་དེ་ཤག་དྲ་བའི་ནང་ལོགས་ལ། སྨྱོ་ལོང་ཀོ་ལོང་བྱས་རྗེས་ཕྱུག་པོ་ཆགས་མཁན། རིག་གནས་དང་བྱས་རྗེས་མེད་པ་སྐད་གྲགས་ཆོད་མཁན། མ་གཞི་ཤེས་མདོག་བྱས་རྗེས་མཁས་པོ་ཆགས་མཁན། ཞབས་འདྲེན་ག་ཚོད་ཞུས་ནའི་མིས་དགའ་པོ་བྱེད་མཁན། དོ་དོ་དེ། ཁུངས་དང་ལུང་མེད་པའི་གཞས་དེ་ཚོ་བཏང་རྗེས་འུ་ཤང་ཆགས་མཁན་དེ་ཚོ་དགའ་པོ་ཞེ་པོ་ཅིག་ཡོད་ང་ཚི། བསམ་བྱུང་བསམ་བྱུང་། མ་གཞི་ནས་ཁག་ག་རེ་ཡོད་རེད། དེ་ཤག་སྤྱི་ཚོགས་འདིའི་སྒང་དེ་ཁྱེད་རང་འདྲ་བའི་མི་མང་པོ་ཞིག་འདི་འདྲའི་འཆད་སྙིང་འདོད་བྱས་བསྡད་ཡོད་མ་རེད་པས་ལགས། བྱས་ཙང་བྱས་ནས། དོན་དག་དེ་ཤག་ཨ། ག་རེ་ཏོ། དྲ་བའི་ནང་ལོགས་ཐད་གཏོང་བྱེད་དུས། ག་འདྲས། ག་རེ། མ་རེད་མ་རེད། དགོངས་པ་རྫོགས། ཀྱེ། མེ། ཡ་འཇོན་པོ་ཡིན་ན་མར་ཐོན་ད། ཡ་ཐོན་ད། ངུས་ཅི་ཕུད་ད། ལྟོས་ད། མི་དེ་ཚོ་སྐད་གྲགས་ག་ཚོད་ཆོད་གི་མི་འདུག་ཨ་ནི། སྐད་གྲགས་ཆོད་གི་འདུག་གས། ཆོད་གི་ལ། མི་རབས་ཐ་ཤལ་གྱི་བྱེད་སྟངས་འཇོན་ཐང་ལ་བརྩི་ཉེ། དོན་དག་དེ། སྐུ་མཁྱེན་སྐུ་མཁྱེན། ད་ད་རིང་གནས་ཚུལ་འདི་དངོས་གནས་ཡིན་པ་སྐུ་མཁྱེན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 ་ཞལ་འདེབས་ཅིག་གནང་རོགས་ར། སྐུ་མཁྱེན་སྐུ་མཁྱེན། ཨ་ཙི་ང་། ང་ལ་སྙིང་རྗེ་ར་ཅིག་མི་འདུག་གས་ནི། སྙིང་རྗེ་ཡ་འདུག་གས། འདུག་ལས་ཀ་མ་སྐྱིད་པ་བྱས། རྫུན་དང་ཁྲམ་པ་བསྟན་བྱས་དྲ་བའི་ནང་ལ་ཡང་སློང་རྒྱབ་ཉེ། དོན་དག་དེ། བུ་ཡིན་གྱི་ཡིན་གྱི་ལས། ཨ་ཙི་ཨ་ཅག་མ་ལ་ད་ང་ནི་ངོ་རྒྱལ་བོ་ཚིག་གི་ཚིག་དྲ་བའི་ཡ་མ་རྒྱ་ཡན་འདྲ་དུ། ལྟོས་ད། ཁོ་སྙིང་རྗེ་པོ་ག་ཚོད་མི་འདུག་ཨ་ནི། སྙིང་རྗེ་མོ་འདུག་གས། འདུག་ལ་མི། བུ་བུ་མི་འདྲ་བ། བུ་མོ་བུ་མོ་མི་འདྲ་བ། སྐྱོག་མེད་ལ་ཉན་འདི་འདྲའི་ག་རེ་ད། ད་ལྟ་དེ། བཅར་མ་བཅར་མ་བཅར་མ་བཅར་མ། ཁ་སང་ང་གཉིས་ཁ་ཁ་བྱས་སོང་ཨ། ད་དོ་དགོང་ཆུ་ཚོད་8་པ་ཏག་ཏག་ལ་ངའི་ཐད་གཏོང་ནང་འཛུལ་ཤོག་ཨ། ང་གཉིས་ཚུར་འགྲིག་ཉེན་དང་ཡིན་གཅིག་8་པ་ཏག་ཏག་ལ་ཕེབས་ཤོག་ཨ། དེ། ཁོ་གཉིས་ཚུར་ཤི་ནས་འགྲིག་སོང་། ང་ནི་སིང་སང་ས་བྱས་སོང་སྟབས་ཡག་སོང་ད། དེ་ལས་ཡིད་ཆེས་གནང་འདུག་ཨེ། དཔེ་འཁྲབ་སྐྱོག་རེ་རྫུན་མར་ད། འཆར་གཞི་དང་དམིགས་ཡུལ་གསལ་པོ་ཡོད་པའི་སྒོ་ནས་མི་ལ་མགོ་སྐོར་བཏང་ཉེ། ད་ད་དེ། བག་ཡིག་ལྟ་ག་ལྟ་བྱེད་མ། བག་ཡིག་ལྟ་ག་ལྟ་བྱེད་མ། དོ་དགོང་ཕ་གི་དེ་ཡིན་གཅིག་མིན་གཅིག་ང་འཐབ་རུ་བཅུག་ཨ། གལ་སྲིད་ང་འཐབ་སོང་ན། ངས་མོ་ཉེས་ཆད་སུ་དེ་ཁྱད་མཚར་ལ་ཡན་དེ་བཏང་གོ་ངོ་ཡིན་གཅིག་མིན་གཅིག་ང་འཐབ་རུ་བཅུག་ཨ། དེ་འཐབ་རུ་བཅུག་རེད། ཡིན་གཅིག་འཐབ་རུ་བཅུག་རེད། ད་དོ་དགོང་ལྟད་མོ་ཡོད་རེད་ཁོ། ངོ་ཚ་ཁྲེལ་མེད་ཀྱི་ལས་ཀ་ཡང་རྒྱབ་སྐྱོར་བྱེད་ཉེ། དོན་དག་དེ་ད་ད་ད་ཁྲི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 ད། གཟིགས་དང་ལྷན་རྒྱས་ཚོ། ད་ང་ཚོའི་རྒྱལ་མཚན་ལགས་ཀྱི་མཉེས་པོ་གནང་ཡག་དེ་ཚོ་ལྟ་སུ་འདི་སུ་ཡོད་པ་ར་ཞིག་གར་ཏོག་ལ། ལྟ་སུ་འདི་སུ་དང་རྒྱུས་མེད། འཁྲབ་མ་འགྲོ་ནི་ཁོ་ཚོའི་དབང་ཆ་རེད། བལྟས་མ་བལྟས་ནི་ང་རའི་འདོད་པ་རེད། དེ་ཤག་དྲ་བའི་ནང་སྐད་གྲགས་ཆོད་རོགས་བྱས་ན། ངོ་ཚ་ཞིག་ད་ཧ་གོ་མ་རེད་ཁོ། རེད་རེད། མ་གཞི་ད་ང་ཚོ་ཇུས་གཏོགས་གང་ཡང་ཡོད་མ་རེད། ད་ཡིན་ནའི་དོན་དག་འདི་འདྲས་བཞག་སོང་ན་ང་ཚོའི་མི་རབས་རྗེས་མ་སྐྱོན་ག་ཚད་རྒྱག་གི་མ་རེད། དེ་ག་འདྲས་ཟེར། གཟིགས་དང་། ད་དེ་ཤག་སྤུ་གུ་ཆུང་ཆུང་དེ་ཚོ། བུ་རང་གི་ཕུགས་བསམ་ག་རེ་ཡིན་པ་སྐད་ཆ་དྲིས་པ་རེད་བ། ག་རེ་ཟེར་གི་འདུག་ཨ་འདྲས་ཟེར། ང་ཕྱི་མའི་ཆེན་པོ་ཆགས་རྗེས་ཝང་ཧུང་བྱེད་ཀྱི་ཡིན། ཨ་འདྲས་ཟེར་གི་གཟིགས་དང་ད། བུ་དེ་པ་པ་ཝང་ཧུང་མེད་འགྲོ། ག་རེ་ཟ། དེའི་མིང་ལ་རིན་ཐང་གི་ལྟ་བ་འཁྱོག་པ་ཟ། ང་ཚོ་བོད་པའི་ཁ་རྒྱུན་ལ་གང་ཞིག་དུག་གི་རི་ལ་རྙེད་གྱུར་ན་དེ་ཡི་འདབ་ཆགས་ཐམས་ཅད་དུག་ཏུ་འགྱུར་རོ་ཟེར་གི་མི་འདུག་གས། ཨ་ལས། ད་བྱས་ན་ང་གདོང་ནག་པོ་དེ་འདྲས་ཆགས་ཡ། དུག་ཕོག་མེད་འགྲོ། འོ་ད་ཕལ་ཆེར་འདྲ་པར་ད་ཁོང་། ད་ག་རེ་ཟེར་བ་རེད། འོ་ཙི་ཞུ། རྒྱལ་མཚན་ལགས། ཡང་ང་ཚོ་གཞོན་ནུའི་ཁྲོད་ལ་ཡིན་ན་རིན་ཐང་གི་ལྟ་བ་འཁྱོག་འཁྱོག་ཧ་ཅང་གི་མང་པོ་ཞིག་རག་རེད། དེ་ག་འདྲས། དཔེ་ཆ་བཞག་ན། དཀའ་ལས་ཁྱོན་ནས་རྒྱབ་སྙིང་མ་འདོད་པ་ཕྱུག་པོ་ཆགས་འདོད་བྱེད་མཁན། ང་དེ་འདྲས་བསམ་གི་ཡ། འབད་བརྩོན་ཁྱོན་ནས་མ་བྱས་པ་སྐད་གྲགས་ཆོད་འདོད་བྱེད་མཁན། ང་ཡང་དེ་འདྲས་བསམ་གི། སོ་སོའི་ལས་ཀར་འབྲས་བུ་མ་སྨིན་ཙང་ཁ་དཀྲི་གང་ག་མི་ལ་གཡོག་མཁན། ང་དེ་འདྲས་ཡིན་ཡ་ནི། དེབ་ལྟ་ཡག་དགའ་པོ་མེད་པ་ཁྲ་ཁྲ་སི་སི་དང་ཟི་ལིང་ཀོ་ལིང་ལ་དགའ་པོ་ཡོད་པ། དེབ་ལྟ་སྙིང་བྲོ་གི། ལྟ་སྙིང་བྲོ་གི་ལ། ཉོ་ས་མི་འདུག་ཨ་ནི། འོ་ཙི་ཁྲོམ་ལ་ཡོད་ད། ཁྲོམ་ཨེ། ད་དེ་ཤག་ཁྲོམ་ཕྲུ་གུ་དེ་ཚོ་ལྟོས་ད། གར་ཐོག་དེ། ཟ་ཁང་ཨར་ཁང་སྨན་ཁང་། ཟ་ཁང་ཨར་ཁང་སྨན་ཁང་། དེ་ག་འདྲས་ཟེར། དེ་ནས་རྒྱགས་ཚད་ཟས། དེ་ནས་རྒྱགས་ཚད་འདུག་དེ་ནས་སྨན་ཉོས། ད་ཨ་ཙི་ག་རེ་གསུང་གོ་རེད། གལ་སྲིད་ཁྱེད་རང་དངོས་གནས་དཔེ་དེབ་གཟིགས་ཡག་ལ་མཉེས་པོ་ཡོད་ན། ག་ནས་ཉོས་ཉོས་རེད་ཡ། དྲ་བའི་ནང་ནས་གཟིགས་ནའི་ཆ་རེད་པ་ནི། ཨོ་རེད་རེད་རེད། ཡ་རེད། ད་བྱས་ན་འཇིགས་མེད་ལགས། ཁྱེད་རང་ག་གི་ཐད་ལ་མཉེས་པོ་ཡོད་པ། ད་ང་ཆ་བཞག་པ་ཡིན་ན། ཨོ་ད་ཁྱེད་རང་ད་མཉེས་པོ་བྱེད་ས་ད་ཨ་ཡོད། འོ་ཙི་རྒྱལ་མཚན་ལགས། དགའ་པོ་བྱེད་ས་ཡོད་ད། ཡོད་ཨ། དེ། དྲ་བའི་ནང་ལ་ཡ་ལེགས་བཤད་ཀྱི་སློབ་ཚན་ཁྲིད་གནང་མཁན་གྱི་རྒན་ལགས་ཁོ་རང་ལ་དགའ་པོ་ཞེ་པོ་ཡོད། ལྟ་མཁན་ག་ཚོད་འདུག་མི་10། དྲ་བའི་ནང་ལ་སྒྲ་སྙན་གྱི་སློབ་ཚན་ཁྲིད་གནང་མཁན་རྒན་ལགས་ཁོ་རང་ལ་དགའ་པོ་ཞེ་པོ་ཡོད། ལྟ་མཁན་ག་ཚོད་འདུག་མི་ལྔ། དྲ་བའི་ནང་ལ་དེབ་ངོ་སྤྲོད་གནང་མཁན་རྒན་ལགས་ཁོ་རང་ལ་དགའ་པོ་ཞེ་པོ་ཡོད། ལྟ་མཁན་ག་ཚོད་འདུག་མི་འདུག་ནི། གཅིག་ལབ་རྒྱག་མི་འགྲོ་ནི། འདི་གཅིག་ལབ་མ་ལྟ། མི་ཁ་ཤས་འཛུལ་བྱས་ཐོན་བྱས་འཛུལ་བྱས་ཐོན་བྱས་བྱེད་ཡ། བྱས་ཙང་བྱས་འཇིགས་མེད་ལགས། ཁྱེད་རང་རེད་ནི། མ་གཞི་ནས་ཁྱེད་རང་དེ་སོ་སོ་གཅིག་ཡིན་མདོག་མདོག་གཅིག་ཤེས་ཀྱི་ཡིན་མདོག་མདོག་བྱེད་འོ་མ་རེད། ང་ཚོས་ག་རེ་དགའ་པོ་བྱས་ནས་ཁྱེད་རང་དེ་དགའ་པོ་བྱེད་དང་ད་ག་རེ་བ་ནི། མཁས་པ་ཇི་ལྟར་ཐབས་སྡུག་ཀྱང་བླུན་པོ་འཇུག་པའི་ལམ་མི་འགྲོ་བྱས་པ་རེད། མཁས་པ་ཆེན་པོ་འུ་ཐུག་ན་བླུན་པོའི་མཇུག་ལ་འགྲོ་རྒྱུ་རེད་ཟེར་ཡ། འོ་ཙི་རྒྱལ་མཚན་ལགས། བཀའ་མོལ་འདི་འདྲས་ག་པར་ཡོད་རེད། ཁྱེད་རང་འདི་འདྲས་གསུང་ནུས་པའི་ཨོ་ཙི་ད་དེ་འདྲས། ཀུ་ལོང་མ་ན་ད་ཁྱོད་མེད་ཀུ་ལོང་མ་ན་ད་ཙི་འཇིགས་མེད་ལགས། ཁྱེད་རང་ཡི་མཁས་པ་ཆེན་པོ་རེད་བ། ཨ་ཙི་ཙི་རེད་བ་རེད་བ། དེ། ཁྱེད་རང་མཁས་པོ་སོང་ཙང་དེ་སྐད་གྲགས་ཆོད་ཡག་གི་ཐབས་ཤེས་ཡོད་རེད། ང་ཚོ་གསེར་ས་འོག་ལ་ལེན་ནས་འོད་ནམ་མཁར་རྒྱག་གི་རེད། བྱས་ཙང་བྱས་འོད་རྒྱག་ཡག་གི་གོ་སྐབས་འདུག་ཐབས་ཤེས་འདུག་བྱས། ཐབས་ཤེས་ག་འདྲས་ཟེར་ཡ། དེ། ད་ཁྱེད་རང་ནི་རིག་གནས་ཡག་པོ་ཞེ་པོ་ཡོད་རེད་བ། བྱས་ཙང་མིའི་རྐུ་སྐྱོགས་ཀྱི་བརྙན་ཐུང་དེ་ཚོའི་འོག་ལ། ཁྱེད་རང་གིས་དཔྱད་བརྗོད་བྱེད་དགོས་རེད། དཔྱད་བརྗོད།评论བྱེད་དགོས་རེད་评论། ཡ་ག་འདྲས་བྱེད་དགོས་རེད་ཡ། འདུག་བྱེད་དགོས་རེད། མི་བྱ་བཟང་ལས་བཟང་བྱེད་མཁན་དེ་འདུག་ན། ད་དུས་ཚོད་ཚང་མ་འཁྲབ་སྐྱོག་རེད་བྲིས་ཡོད་རེད། འཁྲབ་སྐྱོག་རེད་བྲིས་ཡོད་རེད། འཁྲབ་སྐྱོག་རེད་བྲིས་ཡོད་རེད། མི་དེབ་ལྟ་མཁན་འདུག་ན། མི་དེ་ཚོའི་བྱེད་རྒྱུ་མེད་པ་ལ་ཨ་བྲིས་ཡོད་རེད། བྱེད་རྒྱུ་མེད་པོ། ཨོ། མི་རྒྱུ་མང་པོ་དེ་འདྲས་འདུག་ད། མི་དེ་ཚོ་རྒྱུ་འབྲས་ཁོ་ར་ཡོད་མ་རེད་བྲིས་ཡོད་རེད། བུ་མོ་སྙིང་རྗེ་པོ་དེ་འདྲས་འདུག་ན། ད་ཕུ་ཚོ་འཁྲུག་པོ་རྒྱག་འདུག་ཟེར་བ་རེད། སྤུ་གུ་བུ་རྫིག་པོ་དེ་འདྲས་འདུག་ན། པག་ལ་པག་རྒྱག་རེད་བྲིས་ཡོད་རེད། འོ་འདུག་བྲིས་རོ། མིའི་སྙིང་ལ་ཕོག་ཡ་དང་སེམས་ལ་ཟུག་ཡ་རྐྱང་རྐྱང་བྲིས་གནང་དང་། ཁྱེད་རང་སྐད་གྲགས་ཆོད་ཡ་ཁྱོད་ཚོ་རེད་ནི། བྲིས་བྲིས་དགེ་རྩེ་ལགས། ང་ཚོ་བོད་པའི་ཁ་རྒྱུན་ལ་ཡ། གཏམ་ལ་མཚོན་ཆ་མེད་ཀྱང་མི་སྙིང་དུམ་བུར་བཏང་བྱས་པ་རེད། གལ་སྲིད་ང་ཚོས་གང་བྱུང་མང་བྱུང་འདི་འདྲས་བྲིས་ཀྱི་བསྡད་སོང་ན། གཅིག་ནས་མིའི་སེམས་ལ་བརྒྱབ། གཉིས་ནས་དྲ་བའི་ཁོར་ཡུག་དེ་ཟི་ལིང་པི་ལིང་ག་འདྲས་བཟོ་མ་རེད། ད་དོན་དག་དེ་སྙིང་པོ་གར་ཐོག་ལ། དེ་འདྲས་ད་ཧ་གོ་གི་མེད། ད་ལྟ་ང་ནི་དེ་ཤག་དྲ་བའི་ནང་ཟི་ལིང་པི་ལིང་བྱེད་མཁན་དེ་ཚོ་དགའ་པོ་ཞེ་པོ་འདུག་ང་ཚོ། ཨོ་རེད། མི་ཁྱེད་ཚོའི་གྲས་ཀྱིས། ཁོ་ཚོ་དགའ་ཁག་ཆེ། སྨྱོ་ཁག་ཆེ། ལག་རྟགས་དང་གཡུག་ཁག་ཆེ། བང་ཡིག་རྟགས་ཀྱི་དོན་ཁག་བྱས་པ་རེད་བ། ད་གཟིགས་དང་ཁོ་ཚོ། པར་སྐད་ཚ་པོ་ག་ཚད་ཆགས་འདུག་ལ། དེ་ཤག་དྲ་བའི་ནང་ལ་གང་བྱུང་མང་བྱུང་ག་ཚད་བྱེད་ཀྱི་མི་འདུག་གས། ཁོ་ཚོས་བྱས་པའི་ལས་ཀ་དེ་སྙིང་པོ་གར་ཐོག་རིན་ཐང་གར་ཐོག་ཁྱེད་རང་ལ་ཕན་ག་རེ་ཐོགས་ཆོག་སྤྱི་ཚོགས་དེ་ཕན་ག་རེ་ཐོགས་སོང་། ད་ཁྱེད་རང་དགོངས་པ་ཡག་པོ་བཞེས་ན། ང་ནི་འགྲོ་གི་ཡིན། ཁྱེད་རང་དང་མཉམ་པོ་བསྡད་ཡག་མི་འདུག་འཇིགས་མེད་ལགས། རེད་འདུག་བ་ལྷན་རྒྱས་ཚོ། དེ། ད་ཡིན་ན་ཉི་མ་དེ་རིང་ཙམ་བྱས། ང་རང་རང་གི་དྲང་ཕྱོགས་ཀྱི་རིན་ཐང་ལྟ་བ་ཞིག་འཁྱེར་བྱས་ཏེ། ཆོ་མེད་པ་དེ་ཚོ་རྒྱབ་སྐྱོར་ཁྱོན་ནས་བྱེད་ཀྱི་མེད། ཨ་ལས་ཞུ་བ། ཝེ་འཇིགས་མེད་ལགས། ཨ་ལས་ང་སྒུག་དང་ཝེ། རྣམ་པ་ལྷན་རྒྱས་ལོ་གསར་ལ་བཀྲ་ཤིས་བདེ་ལེགས། ང་ཚོ་ནི་སྙིང་རུས་ཀུང་སི་ནས་ཡིན། རེད་རེད། ཁོང་ནི་ང་ཚོའི་སྙིང་རུས་ཀུང་སིའི་སྤྱི་ཁྱབ་ཅིང་ལི། ཅིང་ཙུང་ལགས། རེད། ཁྱེད་རང་གཉིས་ཀྱིས་ང་ཚོའི་ཀུང་སིའི་འབོད་ཚིག་དེ་མར་ཅིག་ཤོད་དང་། ལགས། སྙིང་རུས་ཅན་གྱི་རྡོ་ལ་ཨི་ཁུང་ཕིག་ཤུགས་རྒྱབ་ཤུགས་རྒྱབ་ཤུགས་ཤུགས་རྒྱབ། བྲིས་ཤག་དེ་རིང་ཐུབ་བསྟན་ཀྲུའུ་རེན་ཁོ་རང་སྐུ་ངོ་མ་ང་ཚོའི་ཀུང་སིར་ལྟ་སྐོར་ཕེབས་དགོས་རེད། ལགས། བྱས་ཙང་ཁྱེད་རང་གཉིས་ཀྱིས་གྲ་སྒྲིག་ག་འདྲ་བྱུང་སོང་། ཁྱེད་རང་ཐུགས་ལ་བདེ་པོ་བྱས་བཞུགས། ཆོས་གོས་དང་ཤིང་ཏོག་ཚང་མ་གྲ་སྒྲིག་ཞུས་ཚར། ཀུང་སིའི་དཔྱད་གཞི་ཞིག་ཚང་མ་ལོ་ངས་གྲ་སྒྲིག་བྱས་ཚར། སུས་འདི་གས་གྲ་སྒྲིག་བྱེད་སྲིད་དོ། ཨ་ནི། ངས་ཟེར་ན་ཐུབ་བསྟན་ཀྲུའུ་རེན་ཁོ་རང་གིས་དཔྱད་གཞིའི་ཡིག་ཆ་འདི་གྲ་སྒྲིག་བྱས་པས། ཁོ་རང་ང་ཚོའི་ཀུང་སིར་ཡང་ལྟ་སྐོར་ཕེབས་མཁན་མ་རེད། ཁོང་གིས་དཔྱད་གཞི་གྲ་སྒྲིག་བྱས། ངས་ཁ་སང་ནས་ལབ་ཡིན་པ། ཐུབ་བསྟན་ཀྲུའུ་རེན་ཁོ་རང་འཚོ་བ་དངོས་ལ་བརྟག་དཔྱད་ཞིབ་འཇུག་ཡག་པོ་བྱས་ཤོག་ཨ་ཟེར་རེད་མ་རེད། ཨ་ལས་སུ། ཨ་ལས་ཨོ། ངས་ཁོང་གི་ལས་ཀའི་ཐོག་ལ་ཡང་བརྟག་དཔྱད་ཞིབ་འཇུག་བྱས་ཚར། ངས་ཁོང་གི་འཚོ་བ་ཐད་ལ་ཞིབ་འཇུག་ཧྲ་ཏག་ཏག་བྱས་ཚར་ཡོད། རེད་རེད། ཡག་པོ་འདུག་ད་བྱས་ན་ཀྲུའུ་རེན་ཁོང་མ་ཕེབས་གོང་ང་ཚོས་ཁོ་རང་ལ་ཡིད་འཇོག་ཡག་པོ་བྱེད་ཐུབ། ལགས་ལགས་ལགས། ཡ། ཟླ་བ་རང་གིས་ཁོ་རང་ལས་ཀའི་སྐོར་དེ་མར་ཅིག་ཤོད། ལགས། ཐུབ་བསྟན་ཕོ། སྤྱི་ལོ་1978ལོར་སྐྱེས། བོད་ལྗོངས་གཞིས་རྩེའི་མི། ལོ་10གཞི་རིམ་ལས་ཀ་བྱས་པ་དང་ལོ་3གོང་ལ་ཡང་ད་ལྟའི་གོ་གནས་ཟིན་ཤག་ཨོ། ད་དུང་ཁོང་ལ་ཡང་ཨ་ཅེ་གཅིག་དང་སྤུ་གུ་གཅིག་ཨ་ཅེ་གནས་སྐབས་ལས་ཀ་མེད། སྤུ་གུ་ལོ་རིམ་བཞི་པ་ལས། ཕ་མ་གཉིས་གྲོང་གསེབ་ལ་ཡོད། མོ་ཊ་མེད། ཁང་པ་མེད། ད་ལྟ་གཞུང་ནས་གཡར་བའི་ཁང་པའི་ནང་བཞུགས་ཀྱི། རེད་རེད་རེད། ཡག་པོ་བཤད་སོང་། ཡག་པོ་བཤད་སོང་། བརྟག་དཔྱད་ཞིབ་འཇུག་ཡག་པོ་བྱས་ཤག་ད་ཡིན་ནའི་ལས། ཅིང་ཙུང་། ད་རེས་ཀྲུའུ་རིན་ལགས་ཁོ་ང་ཚོའི་གཉིད་ལ་ཐེ་ཨ་ཡོད་བསམ་གི། ཨོ་རེད་ཤག་རེད་ཤག་ག་རེ་ཡིན་ན། ཁོ་རང་དུས་རྒྱུན་ནས་ཕྱག་ལས་གནང་དུས་ཁ་རི་ཁ་ཐུག་བྱུང་བར་གསུངས་འདུག་ག་ཨོ་ཁོང་གི་ནང་མི་སྤུན་མཆེད་ཚང་མ་ལོ་ཡ་རབས་རྐྱང་རྐྱང་རེད་ཟེར་གི། བྱས་ཙང་། དེ་ཁྱེད་རང་གཉིས་སེམས་ཁྲལ་དགོས་མ་རེད། མི་ལ་སྐྱོན་མེད་པ་དང་ཤིང་ལ་མཛེར་པ་མེད་པ་ཞིག་ག་པར་ཡོང་སྲིད་ཀྱི་རེད། ང་རང་ཚོ་རྔོན་པ་ཅིག་ངོས་ནས་ཆ་བཞག་ན། ལྟོས་དང་། ཀྲུའུ་རེན་ཁོ་རང་འཚོ་བ་དངོས་ལ་ག་རེ་དགོས་མཁོ་ཆེ་དོ། དཀའ་ངལ་ག་རེ་དོ། དེ་ཚོ་བརྟག་དཔྱད་ཞིབ་འཇུག་ཡག་པོ་བྱས་པ་ཡིན་ན། ཀྲུའུ་རེན་ཁོ་རྔམ་བརྗིད་མ་གཏོགས་ང་ཚོའི་གཉིད་ལ་ཐེ་གི་རེད། ཧ་གོ་སོང་། ཨ་ལས། ད་བྱས་ན་ངས་ཧ་གོ་སོང་། ག་རེ། ཀྲུའུ་རེན་ལགས་ཁོང་ཞོགས་ཀས་སྔ་པོ་ནས་ཀླུ་གདུགས་ནང་བོད་ཐུག་མཆོད་ཡག་དགའ་པོ་ཞེ་པོ་འདུག་ཨ་ལས། ཀླུ་གདུགས་ཕོར་པ་གང་གི་གཉིད་རྒྱབ་མཁན་ཡིན་པས། བྱས་ཙང་གོ། ཨ་ནི། དེ། རྩེད་མོའི་སུ་ལ་འདི་ག་ཨ་ལས། འདུག་འདུག་འདུག་ཨ་ལས། ཁོ་རང་རྩེད་མོ་ཅིག་ལ་དགའ་པོ་ཞེ་པོ་འདུག་ག་རེ་འདུག་ལག་རྩེད་སྤོ་ལོ། ཧི་ད། ཨ་ལས། ལག་རྩེད་སྤོ་ལོ་རྒྱབ་ས་ཆེ། ཀྲུའུ་རེན་ལགས་ཀྱིས་སྤོ་ལོ་གཅིག་བླུགས་པ་ད་ག་ཁྲི་1། སྤོ་ལོ་གཉིས་བླུགས་པ་ད་ག་ཁྲི་2། དུ་བྱས་ན་ཡོང་ཡག་འདུག་གས། བྱས་ཙང་གོ། འོ་ཅི་བས། འོ་མདོ་ཁོ་རང་དགོང་དག་སྒོར་གཞས་སྐྱོན་ཡག་དགའ་པོ་ཞེ་པོ་འདུག་ག་ལྟ་བ། སྐུ་གི་ཀླད་པ་ཀླད་ཙི་དཀྲུག་ད། འདུག་ཨ་ལས། སྒོར་གཞས་འཁྲབ་ས་ཆེ། ན་ད་ན་ད་ན་ད་ཞག་མོ་ལ་ཆེན་ཚེ་ན་ད། ཞག་མོ་ལ་ཆེན་ཚེ་ན་ད་ལག་རྟགས་ཆེན་པོ་ཕུལ་ཆོག་ལག་རྟགས་ཆེན། ཡོང་ཡག་འདུག་གས། ཡོང་ཡག་འདུག་གས། ཅིང་ཙུང་དོན་དག་ཡོད་རེད་པ། ཕར་རྒྱུགས། མ་རེད་ཁོང་། ཕར་རྒྱུགས་བྱས། ཡ། ཚུར་ཤོག་རང་གིས་ཅིག་ཤོད་དང་། ཨོ། ངས་ཁོང་ལ་ཞིབ་འཇུག་བྱས་པ་བརྒྱུད། ཁོང་གི་པཱ་ལགས་ཀྱི་ཞབས་སྙུང་བྱས་ལོ་མང་པོ་ཕྱིན་པ་འདྲ། ཨོ་ཧེ། དོན་དག་འདི་ཚོ་ཏིག་ཏིག་འདི་རེད་པ། ད་བྱས་ན་ང་ཚོས་ཁོ་རང་པཱ་ལགས་རྐང་པ་དེ་ཤ་ཏག་ཏག་བཟོས། ང་ཚོ་ཀུང་སི་རྐང་པ་དེ་ཧྲ་ཏག་ཏག་བཙུགས་ཐུབ་པ་བྱེད་རྒྱུ་རེད། ཧ་གོ་སོང་། སྣང་དག་མ་གོ། ཁོ་རང་པཱ་ལགས་ང་རའི་པ་ཕ་ཆུང་ཆུང་བརྩིས་བྱས་འོ་ད་ཡིན་ན་གཡོག་པོ་སག་ཏག་རྒྱུག་ཆོག་ལ། རྩེ་གྲ། ད་དུང་དེ་ཁོང་གི་བོད་ཡིག་སློབ་སྦྱོང་གི་སྦྱངས་འབྲས་དེ་ཡག་པོ་ཞེ་དྲག་མེད་པ་འདྲ། ཨོ། ད་བྱས་ན། ཨོ། བུ་ཡིག་ཚད་ལོན་མ་ལོན་དེ་རང་གི་གླ་ཆ་འཕར་མ་འཕར་གི་ཡིག་ཚད་ཡིན་ད། ལགས་སོ་ལགས་སོ། ཁོང་གི་བུ་ང་རའི་ཤ་ཉེ་བྱས་པའི་སྤུ་གུ་རང་ལ་བརྩིས་ཆོག་ལ། ད་དུང་ག་རེ་འདུག་ད་དུང་འོ་བྱས་པས། ཁོང་གི་ཨ་ཅག་ལགས་ལ་ཡ་ལས་ཀ་མེད་པ་འདྲ་འདུག་ག། ཨམ་ཕ། ལགས་སོ་ལགས་སོ་ལགས་སོ། ལམ་སང་ཨམ་ཕ་ཡིན་ད། སྣང་དག་མ་གོ། ལས་ཀ་མ་ཡོང་ན་ཁྱད་ཡོད་མ་རེད། ལགས་སོ། གླ་ཆ་ཧྲ་ཏག་ཏག་སྤྲད་ཤོག་ཨ། ལགས་སོ་ལགས་སོ། ཁོ་རང་ཨ་ཅག་ལགས་ང་རའི་ཨ་ཅེ་རང་བརྩིས་བྱས་བྱམས་པོ་སྐོར་བཤད་ན་བྱེད་ཀྱི་ཡིན། མ་རེད། ཀུང་སིའི་ཨམ་ཕ་ཡག་པོ་བྱེད་ཀྱི་ཡིན་ཟེར་གྱི་ཡོད། ཨོ། ད་དུང་ཁོ་རང་དགོང་དག་ག་པར་ཐད་ཡག་ག་པར་འདུག་བེ་ཅུང་ག་རེ་མཆོད་ཀྱི་འདུག་མི་སུ་དང་མཉམ་དུ་འགྲོ་གི་འདུག་འདི་ཚོ་བརྟག་དཔྱད་བྱས་པས། ཅིང་ཙུང་། དེ་ཤ་གཅིག་འཇུས་ཤག་གཉིས་གཡུག་ཤག་ལབ་སང་ཁོ་རང་དེ་འདྲའི་ཁོ་རང་ཐེག་གི་མི་འདུག་ག་ལ། རེད་ཤག་ཨ་མ་ཀྱེ་ཀྱེ་ཀྱེ་ཕ་ཡ་ཕ་ཆུ། ཧང་ཧང་ལ་ཧང་ག་རེ་ད། ལོ་ཀྲུའུ་རིན་ལགས། ལགས་སེ། ལོ་ལོ་ལགས་སེ་ལགས་སེ་ལོ། དེ། ཀྲུའུ་རིན་ལགས་སླེབས་ཚར་ཤག་ད་སྐད་ཆ་བཤད་དགོས་ས་བཤད། ལགས་སེ། བཤད་མི་དགོས་ས་རྒྱུན་ནས་མ་བཤད་ཨ། སྣང་དག་གོ་མ་གོ། འོ་ད་སྣང་དག་མ་གོ་ག་རང་རང་གཙོ་ཡིན་ད། ལགས་སེ་ལགས་སེ། ཡ་དུས་ཐུང་ན་ནམ། སྣང་དག་མི་འདུག་ཨ་ཙི། ཀྲུའུ་རིན་ལགས་ཕྱག་དཔེ་གནང་ཆོག་ག་ཨོ་སྐུ་ཁམས་བཟང་། སྐུ་ཁམས་བཟང་། སྐུ་ཁམས་བཟང་། ཨ་ཙི་སྐུ་ལས་ཁག་སོང་། ཨོ་ང་དེ་རིང་ཡོང་ཡག་གི་དོན་དག་གཙོ་བོ་དེ་ཡིན་ད། ཨོ། དེ་རིང་གི་རྣམ་གྲངས་འདི་ད་ལྟ་ཀུང་སི་སོ་སྤྲད་མ་སྤྲད་དེ་གཏན་འཁེལ་བྱས་ཡོད་མ་རེད། ལགས་རེད། བྱས་ཙང་ཁྱེད་རང་ཚོའི་ཀུང་སིར་ཡོང་བྱས་གནས་ཚུལ་ཞིབ་ཕྲ་ཅིག་བརྟག་དཔྱད་བྱེད་ག་ཡོང་བ་ཡིན། ཨ་ལས་ཨོ། ད་དེ་ཚོ་འགྲོ་ལུགས་འགྲོ་སྟངས་ང་ཚོས་ཤེས་ཀྱི་ཡོད། ཤེས་ཀྱི་ཡོད། ཤེས་ཀྱི་ཡོད། ཤེས་ཀྱི་ཡོད་ལགས། ད་བྱས་ན་ཅིང་ཙུང་ལགས། ལགས། ཁྱེད་རང་གིས་སྔོན་ལ་ཁྱེད་རང་ཚོ་ཀུང་སིས་ཕྱག་ལས་ག་འདྲས་གནང་གི་ཡོད་མེད། དེ་རིང་གི་རྣམ་གྲངས་འདིའི་ཐད་ལ་ནུས་ཤུགས་ག་འདྲས་འདོན་ཐུབ་ཀྱི་ཡོད་མེད་སྐོར་ལ་ང་གསལ་བཤད་ཞིག་གནང་། ཀྲུའུ་རིན་ལགས། ད་ལྟ་སྔ་པོ་རེད་འདུག་སྟེ། རེད་རེད་རེད། ཨ་ལས་ལྷོད་ལྷོད་བྱས་བཞུགས་དང་། ངས་ཁྱེད་རང་ལ་ཡང་བོད་ཐུག་ཚ་པོ་ཞིག་ཉོ་ག་ཅིག་ག་རེ་བོད་ཐུག་ཚུལ་མིན། བོད་ཐུག་བོད་ཐུག་ཞུ་ཅི་གནས་ལུགས་ཤིག་བཟང་གོ། དེ་ལས་ང་རང་ཚོ་སྔོན་ལ་ཡ་དེ་ཀུང་སིའི་ནང་ཅི་འཕྲུལ་མི་འཕྲུལ་བྱས་བཞུགས། ཏོག་ཙམ་ནས་ཉིན་གུང་ལ་ཡ་དེ་ཞལ་ལག་ཅིག་མཆོད་ན་མ་རེད་པས་ལགས། རེད་རེད་རེད། ཞལ་ལག་ཚད་གཞི་དེ་ཡིན་ན་ཞུ་གི་མེད་ད། ཅིང་ཙུང་ལགས། ལགས། སྔོན་ལ་ཨ་ལས་ཀུང་སི་ངོ་སྤྲོད་གནང་དང་། ཨ་ཙི་ཀྲུའུ་རིན་ལགས། ཀུང་སིའི་ངོ་སྤྲོད་དེ་རེད་པ། སྒྲོག་ཙེ་སྒོར་སྒོར་དེ་ག་བྱེད་པ་ར་དེ་ལས་ལེན་པ་ཡོད་མ་རེད། རེད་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 རེད། སྒྲོག་ཙེ་སྒོར་སྒོར་ཟེར་ན། ཨ་ཙི། སྒྲོག་ཙེ་སྒོར་སྒོར་སྒང་ལ་ང་ཚོས་གྲང་ཚལ་8་དང་ཚ་ཚལ་10་ང་ཚོའི་ཀུང་སིའི་ནུས་ཤུགས་ངོམ་པ་ཡིན་ད། ད་དུང་དེ་ཏུའུ་53་ཡོད་པའི་གྲགས་ཅན་གྱི་ཨ་རག་མའོ། ཡ་ཡ་ཡ། ག་རེ་ཨ་རག་མ་གཞི་ཁོ་ན་ང་ཆང་རག་ཁ་ཁོ་རང་ལེན་གི་མེད། འོ་ཙི། ཡིན་གྱི་མ་རེད། དེ་ནང་མ་རེད། ག་ལེ་ག་ལེ་མཆོད་དང་ཤེས་འགྲོ་གི་རེད་ནི། ད་བྱས་ན་འདུག་ཟེར་ན། ཉིན་གུང་ཞལ་ལག་དེ་སྟབས་བདེ་པོ་བྱས། རྒྱ་གྲགས་བོད་གྲགས་མེད་པ་བྱས། ད་ཡིན་ནའི་དགོང་དག་དེ། སི་གི་པཱ་ལ་ཡིན་གཅིག་མིན་གཅིག་ཐད་དགོས་ད། ཡ། སི་གི་པཱ་ཟེར་ན་ག་རེ། ཀྲུའུ་རིན་ལགས། སི་གི་པཱ་ཟེར་ན་དེ་ལྷ་ཡུལ་གྱི་སྒོ་རྟགས་རེད། རེད། ད་དེ་ན་གཅིག་སླེབས་ཚར་སོང་དེ། སྣང་བ་སྐྱིད་པོ་ཨབ་ཨབ། སྣང་བ་སྐྱིད་པོ་ཨབ་ཡེ། སྤྲོ་པོ་ཡོད་ད། རེད་ད། འོ་ཙི་ཅིང་ཙུང་ལགས། ལགས། ཡོད་པ། ད་ཟིང་ཚ་པོ་དེ་འདྲས་ག་རེ་ཨ། ངས་ཁྱེད་རང་ཚོ་ལ་ཀུང་སི་ངོ་སྤྲོད་བྱེད་དང་ལབ་ཙང་ཁྱེད་རང་ཚོ་ནི་ཟ་ཡག་དང་བཏུང་ཡག་རྐྱང་རྐྱང་ངོ་སྤྲོད་བྱེད་བྱས། ཨ་ལས། ཁ་ལག་སྒྲོག་ཙེ་སྒང་གིས་ང་ཆུ་ལ་གཡུག་དགོས་བསམ་བྱུང་ངས། ཨ་རག་ཕོར་པ་སྒང་གིས་ང་གཡང་ལ་གཡུག་དགོས་བསམ་བྱུང་ངས། ཁྱེད་རང་ཚོ་བསམ་ད་སྐྱིད་པོ་བསམ་ཡོད་ཧ་གོ་སོང་ངས། ཅིང་ཙུང་ཅིང་ཙུང་། དེ་དཔེ་ད་བྱས་དཔེ་ད་བྱས་དཔེ་ད། ད་ཀྲུའུ་རིན་ལགས་ཁོང་ཀུན་སློང་ཞེ་པོ་བཞག་བཞག་ག་འདྲ་གནང་ག་ཉུང་དྲགས་ཤག་ཏོང་ཏོང་མེད་འགྲོ། བྱས་ཙང་བྱས། ཨོ། ང་ལྟོས་ཤིག་ཀྲུའུ་རིན་ལགས། ཀུན་སློང་དེ་འདྲའི་བཞག་མདོག་རེད། རེད་ལ། སྐུ་གཟུགས་ལ་སྐྱོན་ཅིག་ད། བྱས་ཙང་ག་བྱས། ངས་ཁྱེད་རང་གཉིས་ག་ཚོད་ཟེར་གི་འདུག་མི་དང་མི་ཐུག་དུས་ཙམ་པ་ཁ་དང་ཁ་ཐུག་ཡ་ཡོད་མ་རེད། ནི། དེ། ག་དང་ག་ཐུག་གི་རེད། ག་ཀྲུའུ་རིན་ལགས་ལགས་སོ། དེ་ཁྱེད་རང་པཱ་ལགས་ཞབས་སྨན་བཅོས་བྱེད་ཡག་གི་ག་དེ་ཡིན་ད། རེད། སྙུང་གཞི་མྱུར་དུ་དྲག་པའི་སྨོན་འདུན་ཞུ། ཀུང་སི་རྐང་པ་བརྟན་པའི་བཀྲ་ཤིས་ཤོག་དེ་ཁྱེད་རང་ཨ་ཅག་ལགས་ཀྱི་ཟླ་བའི་གླ་ཆ་ཡིན་ད། རེད། བརྩེ་དུང་བྲག་ལ་བརྟན་པའི་སྨོན་འདུན་ཞུ། ཀུང་སི་བྲག་ལ་བརྟན་པའི་བཀྲ་ཤིས་ཤོག་དེ་ཁྱེད་རང་བུའི་ཟུར་སྤྲོད་ཀྱི་སློབ་ཡོན་ཡིན་ལ། ཡིག་ཚད་རྟག་ཏུ་ལོན་པའི་སྨོན་འདུན་ཞུ། ང་རའི་གླ་ཆ་འཕར་བའི་བཀྲ་ཤིས་ཤོག་འོ་ཙི་ཅིང་ཙུང་དེ་འདྲ་ལེན་ན་ག་པར་ཡོང་གི་རེད། འོ་ཙི། གཞས་ནང་དང་གཞས་ནང་དང་གལ་གནང་མ་རེད། ང་རང་ཚོ་ཐུག་པའི་དང་པོ་རེད་དེ་ལས་གྲོགས་པོ་དང་ཁྱད་མེད་པ། རེད་རེད། གྲོགས་པོས་གྲོགས་པ་རོགས་པ་མ་བྱས་ན་ག་འདྲས། བྱས་ཙང་བྱས། རེད་ལས། འདི་སེམས་པའི་མཚོན་བྱེད་ཡིན་ཨ་ཤེས་ན། དངོས་གནས་སེམས་པའི་མཚོན་བྱེད་ཀྱི་ད་ཚད་མ་སོང་ང་། ཁྱེད་རང་ཚོས་མངོན་ཤེས་ཤེས་ཀྱི་མེད་འགྲོ་བསམ་གྱི་འདུག་ག་ངའི་སེམས་ཀྱི་སྡུག་བསྔལ་དང་འཚོ་བའི་དཀའ་ངལ་ཚང་མ་ལོག་སེལ་སོང་ང་། ཡེ། ཞིབ་འཇུག་ཚེ་རིང་ཆོས་ཤག་ཅིང་ཙུང་ལགས། ལགས། ཁྱེད་རང་ཚོས་དངོས་གནས་ང་ཡ་ཞིབ་འཇུག་ཞེ་དྲག་གནང་འདུག་ག་ཞིབ་འཇུག་མ་རེད་ལ། ང་ཚོས་ཁྱེད་རང་ལ་ཡ་སེམས་ཁུར་ཞུ་གི་ཡོད་ད་ལ། སེམས་ཁུར་རེད། སེམས་ཁུར་རེད། ཁྱེད་རང་ཚོས་སེམས་ཁུར་འདི་འདྲ་གནང་དུས་ཙམ་པ་དངོས་གནས་ང་སེམས་འགུལ་ཐེབས་ཀྱི་འདུག་ག་ད་ཁྱེད་རང་སེམས་འགུལ་ཐེབས་རོགས་བྱས་ན་སྟབས་ཡག་སོང་། ད་བྱས་ན་སྐུ་མཁྱེན་རྣམ་གྲངས་ལ་དེ་ས་ཡིག་སྐྱོན་དུས་ཙམ་པ་ཕྱག་དེ་ཡར་བཀྱག་ལྷག་པ་སི་སི་ཅིག་ལེན་རོགས་གནང་། རེད་རེད་རེད་རེད། ག་རེ་རྣམ་གྲངས། ག་ ག་རེ་ཟ་ཡི། ང་ཞིབ་འཇུག་བྱས་པའི་དུས་ཚོད་འདི་གས་ལས་ཀའི་སྒང་ལ་ཞིབ་འཇུག་བྱས་ཡོད་ན་ཡག་པོ་ག་ཚོད། གྲོགས་པོ། མ་རེད། ཀྲུའུ་རིན་ལགས། སྔོན་ལ་ང་ཚོ་ཡོད་རེད་པ། ཁྱེད་རང་ལ་ཞིབ་འཇུག་བྱས། གཞུག་གུ་ལས་ཀ་ཞིབ་འཇུག་བྱེད་རྩིས་ཡོད། ད་རེད་ད་རེད། ངས་འདུག་སེ་ལྟ་དུས་ཙམ་པ། ཁྱེད་རང་ཚོའི་ཀུང་སི་དེ་ལས་ཀ་ཧྲ་ཏག་ཏག་བྱེད་མཁན་གྱི་ཀུང་སི་ཞིག་ཁྱོན་ནས་མ་རེད་ཤག་བྱས་ཙང་དེ་རིང་རྣམ་གྲངས་དེ་ཁྱེད་རང་ཚོ་ལ་སྤྲད་པ་ཡིན་ན། འོ་ད་རྣམ་གྲངས་ཁོ་རང་རྦད་དེ་མེད་པ་བཟོས་པ། འོ་ཙི་ལགས། ཀྲུའུ་རིན་ལགས་མགོ་དེ་ནི་རྡོ་ལས་མཁྲེགས། སེམས་པའི་རྡོ་དང་ཆར་ཤག་རྡོ་བས་བཟོས་རྒྱུ་མིན་སོ་བྱས་ཙང་གོ། ཡ། ཁྱེད་རང་གཉིས་སེམས་ཤུགས་མ་ཆག་ཞིག་ཡང་བསྐྱར་ཅིག་ད། ལགས། སྙིང་རུས་ཅན་གྱི་རྡོ་ལ་ཨི་ཁུང་ཕིག་ཤུགས་རྒྱབ་ཤུགས་རྒྱབ་ཤུགས་ཤུགས་རྒྱབ། ཀྲུའུ་རིན་ལགས། ཀྲུའུ་རིན་ལགས། ད་བྱས་ན་དངུལ་སྨར་བཞེས་གནང་གི་མེད་འགྲོ། ཤེས་ཚར་ཆེ། དངུལ་སྨར་དགོས་ཡག་མི་འདུག་ང་ཚོ་གཞུང་གི་ལས་བྱེད་པ་ལས་ཀ་དཔག་པའི་གླ་ཆ་ཞིག་གནང་གི། འོ་ཙི་མི། དེའི་མི་དགོས་ཕ་གིའི་མི་དགོས་ཟེར་ནས་ཡོང་ཡག་ཡོད་རེད་པས། ཁྱེད་རང་ཞིག་དང་ང་ཚོ་མི་དམངས་མང་ཚོགས་ལ་ཞབས་འདེགས་ཞུ་མཁན་མ་རེད་པས། བྱས་ཙང་ཆེ། 为人民服务。 རེད། ང་ཚོ་མང་ཚོགས་ལ་ཞབས་འདེགས་ཞུ་མཁན་རེད། རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་ཚོ་གཟིགས་དང་། མང་ཚོགས་དཀྱིལ་ལ་མི་ངན་འདི་འདྲ་ཡོད་རེད་ད། ཁོང་ཚོས་ཐབས་བརྒྱ་ཇུས་སྟོང་གིས་འགོ་ཁྲིད་ལས་བྱེད་པ་བསླུས། རྒྱལ་ཁབ་ཀྱི་ཁྲིམས་ལུགས་ལ་རྡོག་རོལ་དང་། སྤྱི་ཚོགས་ཀྱི་དྲང་བདེན་ལ་གཏོར་བཤིག་དང་། ངས་གལ་སྲིད་དེ་རིང་ཐོག་མའི་བསམ་འདུན་བརྗེད་བྱས་གོ་སླ་པོ་བྱས་ཡོད་ན། ངས་དེ་རིང་འགན་འཁྲི་བློ་ལ་མ་བཅངས་པར་རང་སྣང་གང་ཤར་གྱི་ལས་ཀ་བྱས་ཡོད་ན། ང་དེ་རིང་ཁོང་ཚོ་གཉིས་འོག་ལ་ཐེབས་ཚར་མ་སོང་བས། ཁྱེད་རང་ཚོ་དངོས་གནས་མི་ངན་རེད། མི་ངན་རང་རེད། ཨ་ནི། བཀའ་མོལ་ད་དགོས་ནས་ཚིག་ཚ་པོ་ཡག་པོ་ཞེ་དྲག་གསུངས་གནང་སོང་། ག་དེ་མི་ཡིན་པ་ར་ཅིག་ཕོ་པོ་ན་ལུས་སོང་། བྱས་ཙང་ཆེ། དེ་ཨེ། ཨོ། ངས་འདི་ཁྱེར་བྱས་ཁྱེད་རང་ཚོ་གིས་གཞུང་གི་ལས་བྱེད་པ་ལྐོག་རྔན་སྤྲད་ཀྱིས། སྒྲིག་ཁྲིམས་ཞིབ་བཤེར་ཨུ་ཡོན་ལྷན་ཁང་ལ་སྙན་སེང་ཞུ་ཐག་ཆོད་ཡིན། ཞུ་གཏན་འཇགས་གོ། སྒྲིག་ཁྲིམས་ཞིབ་བཤེར། པེ་ས་པེ་ས། འུ་ཚོ་ཀྲུའུ་རིན་ལགས། ཀྲུའུ་རིན་ལགས། ཀྲུའུ་རིན་ལགས། ཞུ་ཐག་ཆོད། ཀྲུའུ་རིན་ལགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་ལོ་གསར་ཤར་བའི་མཚམས་དེ་རྒན་བསོད་རྡོར་ལགས་ཁྱེད་རང་ལ་ངས་བཀྲ་ཤིས་བདེ་ལེགས་ཞུ་གིན་ད། ཨ་ཙི། ང་བཀྲ་ཤིས་བདེ་ལེགས་ཞུ་ཡ་ག་རེ། ཨ་ཙི་མི། ཁྱེད་རང་དེ་ཤག་སྐད་གྲགས་གྲ་མ་ཆོད་འདུག་ཨ། ཨ་ནི་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་བྱས། ཨ་ཙི། སྐད་གྲགས་ག་རེ་ཆོད་འདུག་གས་ནི། ཨ་ཙི་མི། ཁྱེད་རང་ཇི་ལྟར་དེ་ཤག་ག་ས་ག་ནས་ཐོན་ཡོང་གི་འདུག་ཨ། ཨ་ཙི། ང་ག་ནས་ཐོན་ཡོང་འདུག་གས། དེ་ཨ་ཙི། ཚགས་པར་ནང་ནས་ཐོན་ཡོང་གི་འདུག་ཨ། རེད་རེད་རེད་རེད། བརྙན་འཕྲིན་ནང་ནས་ཐོན་ཡོང་གི་འདུག་ཨ། རེད། ཁ་པར་ནང་ནས་ཐོན་ཡོང་གི་འདུག་ཨ། རེད། གསང་སྤྱོད་ནང་ནས་ཐོན་ཡོང་གི་འདུག་ཨ། རེད་རེད་རེད་རེད། ཨ་ཙི། ང་གསང་སྤྱོད་ནང་ནས་ཁྱོན་ཐོན་གི་མེད་ད། ཨ་ནི་རྫུས་རྫུས་པ་ཞུ་དགོས་པས། ཨ་ཙི། ད་ཁྱེད་རང་ག་རེ་གསུང་གི་ཡོད་རེད། གང་ལྟར་ངས་ལྟ་དུས་ཁྱེད་རང་སྐད་གྲགས་ཨོ་ཙི་ཆོད་བཞག་བྱས། དེ་ད་ད་ག་རེད། ངས་འདུག་སེ་ལྟ་དུས་ཁྱེད་རང་སྐད་གྲགས་ཆོད་ཡས་དེ། ཁྱེད་རང་ཆུང་ཆུང་སྐབས་ཀྱི་མིང་འདོགས་དེ་དང་འབྲེལ་བ་མེད་འགྲོ་བསམ་གི། མིང་འདོགས་ག་རེ། བསོད་རྡོར་སྣབས་ཙར། ད་མིང་འདོགས་དེ་ད་ག་རེད་ལ། ད་ཡིན་ནའི་ལས་སྐད་གྲགས་ཆོད་ཡ་དང་མིང་འདོགས་འབྲེལ་བ་ག་རེ་ཡོད་རེད་པས། ཨ་ཙི་མི། དེ་ང་ཚོ་བོད་ཀྱི་ཤོད་རྒྱུན་ལ། ཨོ་ལེ། སྤུ་གུ་སྣབས་ཙར་དང་རྟེའུ་ཁུ་ཙར་ཟེར་ཞོར་ད། དེ་ག་རེ་ཟེར་བ་རེད་པས། དེ། སྤུ་གུ་ཆུང་ཆུང་སྐབས་ལ་སྣབས་དུག་འཛག་འཛག་དང་རྟེའུ་ཆུང་ཆུང་སྐབས་ལ་ཁུ་ལུ་འཛག་འཛག་དེ་ཚོ་ཆེན་པོ་ཆགས་བྱས་མིའི་ནང་གི་ཕུད་དང་རྟའི་ནང་གི་རྩེ་གྲ་བྱེད་དགོས་པ་རེད་ཟེར་བ་རེད། ད་བོད་ཀྱི་ཤོད་རྒྱུན་དེ་འདྲ་ཡིན་གྱི་རེད། ཡིན་ནའི་ལས་ང་རང་ད་ལྟ་ཅིག་གྲུབ་འབྲས་འདི་ཐོབ་ཡ་དེ་ང་རང་རང་གིས་དཀའ་ལས་རྒྱབ་རྒྱུ་ཡིན་ད། ཨ་ཙི། འདི་ཡང་བོད་ཀྱི་ཤོད་རྒྱུན་ལ། བྱས་པ་ཆུད་མི་ཟོས་པ་རྒྱུ་འབྲས་ཀྱི་ཆོས་ཉིད་ཡིན་བྱས་པ་རེད། རེད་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 རེད། ད་ང་ཚོ་ཕོ་ཁྱོ་ག་ཟེར་ཡ་དེ་སོ་སོའི་གི་འཇོན་ཐང་ཏོག་ཙམ་སྟོན་ཡ་དགོས་རེད་པ་ནི། ད་ག་རང་རེད་ད། བོད་ཀྱི་ཤོད་རྒྱུན་ལ། ཨོ་ལེ། ཕོ་ལ་ངར་མེད་ན་ཟས་ཀྱི་སྐྱེས་པ་ཡིན་བྱས་པ་རེད། ད་ག་རང་རེད། ང་རང་ཆ་བཞག་ན་ལས་ད་དུང་དཀའ་ལས་ཏོག་ཙམ་བརྒྱབ་བྱས་དེ་ལས་ལྷག་པའི་གྲུབ་འབྲས་ཅིག་གཏོད་ཡག་གི་སེམས་ཤུགས་རྒྱག་གི་ཡོད་ད། དངོས་གནས་ཡག་པོ་རེད་ད། ད་དུང་བོད་ཀྱི་ཤོད་རྒྱུན་ལ། ཨོ་ལེ། དཔྱིད་ཀ་ཐལ་ལ་འཚུབ་འཚུབ་མ་བསྐུལ་ན་སྟོན་ཀ་སྣུམ་ཞག་ཚིལ་ཚིལ་ཡོང་གི་མ་རེད་ཟེར་གི་རེད། ཨའི་ཀྱེ། རྒན་ལགས་ཁྱེད་རང་གིས་བོད་ཀྱི་དམངས་ཁྲོད་ཤོད་རྒྱུན་ཞིབ་པོ་གསུང་ཡས་འདུག་ག། ཨ་ཙི། དེ་ཤག་ངས་ཡང་ཤོད་རྒྱུན་ཡག་པོ་འདུག་ཚོ་ལ་ཞིབ་འཇུག་རེ་བྱ་ག་བྱེད་ཀྱི་ད། ཨ་ལེ། ད་བྱེད་དུས་རྒན་ཞིབ་འཇུག་ལགས་རེད་འདུག་ག། རེད། ང་ཞིབ་འཇུག་ཞིབ་འཇུག་ཟེར་ག་ཟེར། མ་རེད་མ་རེད་མ་རེད། རྒན་ཞིབ་འཇུག་ལགས། ཨ་ལེ། ད་ཞིབ་འཇུག་ཟེར་ནས་མ་ཟེར་ནས་གཙོ་བོ་ངས་གི་ཤོད་རྒྱུན་ཡག་པོ་འདུག་ཚོ་བསྡུ་རུབ་བྱ་ག་བྱེད་ཀྱི་ཡོད། ལགས་སོ་ལགས་སོ། ད་བྱས་ན་དེ་རིང་ཁྱེད་རང་གིས་དེ་ནས་མར་དཔེ་མཚོན་གཅིག་གཉིས་ཅིག་གསུངས་གནང་ན། ཡོང་ཡོང་། ཁྱེད་རང་གསན་ན། ལགས་སོ་ལགས་སོ་ལགས་སོ། ད་ཡང་གནམ་གཤིས་སྐོར་ལ་བཤད་ཡོང་དུས་ཙམ་པ་ཤོད་རྒྱུན་ཨེ་འདྲ་ཞིག་ཡོད་རེད། ག་འདྲ་ཟེར། ལྷོ་སྤྲིན་བྱང་ལ་ཕྱིན་ན་བྱང་གི་ཀོང་ཀོང་ཐམས་ཅད་ཆུས་ཁེངས། བྱང་སྤྲིན་ལྷོ་ལ་ཕྱིན་ན་ལྷོའི་ཙན་དན་དམར་པོར་མེ་འབར་ཟེར་གྱི་ཡོད་རེད། ཨ་ལས། ལྷོ་སྤྲིན་བྱང་ལ་ཕྱིན་ན་ཆར་པ་འབབ། ཨོ། བྱང་སྤྲིན་ལྷོ་ལ་ཕྱིན་ན་ཉི་མ་ལྡན། ཨོ་འདུག་སེ་རེད་ད། ལགས་སོ་ལགས་སོ་ལགས་སོ་ལགས་སོ། དེ། ད་དུང་ང་ཚོ་ཕོའི་རི་དྭགས་ཀྱི་དགུ། ཨོ། རི་དྭགས་སྣ་ཁ་དགུ་ཕོ་མོ་དབྱེ་བ་འབྱེད་སྟངས་ལ་ཤོད་རྒྱུན་ཨེ་འདྲ་ཞིག་ཡོད་རེད། ཨ་ལས། ག་འདྲ་ཟེར་བ་རེད། ཤ་དགོ་གཙོད་གསུམ་ཕོ་རྭ་མོ་ཡུ་ཡིན། ཤ་བ་དགོ་བ་གཙོད་གསུམ་ཕོ་ལ་རྭ་ཅོ་ཡོད། མོ་ལ་རྭ་ཅོ་མེད། གནའ་འབྲོང་གཉན་གསུམ་ཕོ་རྭ་མོ་རྭ་ཡིན། གནའ་བ་འབྲོང་གཉན་གསུམ་ཕོ་དང་མོ་གཉིས་ཀར་རྭ་ཅོ་ཡོད། གླ་རི་རྐྱང་གསུམ་ཕོ་ཡུ་མོ་ཡུ་ཡིན། རི་བོང་གླ་བ་རྐྱང་གསུམ་ཕོ་མོ་གཉིས་ཀར་རྭ་ཅོ་མེད། ཨོ་འདི་འདྲ་བཤད་སྲོལ་ཡོད་ད་ཡ། ཨེ་ཀྱེ་དེ་དངོས་གནས་ཡང་དགོད་བྲོ་པོ་ཞེ་པོ་འདུག་ག། ཡིན་དགོས་བྱུང་། ད་བྱས་ན་ཁྱེད་རང་གིས་རྨིག་ཡོད་ཤ་ཟན་བཞི་དང་སྡེར་ཡོད་རྩྭ་ཟན་བཞི་ཤེས་དགོས་པས། ག་རེ། ཨ་ནི་རྨིག་པ་ཡོད་པའི་སྲོག་ཆགས་ནང་ལོགས་ལ་ཤ་ཟ་མཁན་ཡོད་རེད་པས། དེ་ད་ཡོད་དགོས་བྱུང་། བོད་ཀྱི་ཤོད་རྒྱུན་ལ་ཨེ་འདྲ་ཡོད་རེད་ད། ག་འདྲས་ཟེར། དེ་ལྟར་འཕགས་པས་མཐོང་ཤ་ཟད། འགྲོས་ཆེན་རྟ་ཕོས་སྟེར་ཤ་ཟད། ལ་གང་ཤ་བས་འབད་ཤ་ཟད། གཡང་མོ་ལུག་གིས་འདྲུད་ཤ་ཟད་ཟེར་གྱི་ཡོད་རེད། ཨ་ལས། འཕགས་པས་ཤ་མཐོང་ཚད་ཟད། རྟ་ལ་ཤ་སྟེར་ན་ཟད། ལུག་གིས་འདྲུད་ཀྱི་ཤ་ཟད། ཤ་བས་འབད་པའི་ཤ་ཟད། འོ་འདུག་ཟེར་སྲོལ་ཡོད་རེད་ད། ད་དེ་དངོས་གནས་ཁྱད་མཚར་ཞེ་པོ་འདུག་བ། ཡིན་དགོས་བྱུང་མེད། ད་བྱས་ན། སྡེར་མོ་ཡོད་པའི་སྲོག་ཆགས་ནང་ལོགས་ནས་རྩྭ་ཟ་མཁན་ཞིག་དེ་ག་རེ། འོ་དེ་ཡང་དེ་བཤད་རྒྱུན་ཨེ་འདྲ་ཡོད་རེད། ག་འདྲས་ཟེར། སྒོམ་ཆེན་འཕྱི་བས་སྤང་རྩྭ་ཟས་དང་གཅིག་རི་བོང་བློ་ལྡན་ལྗང་རྩྭ་ཟས་དང་གཉིས། ལྷ་བྱ་གོང་མོས་རྩྭ་ཕྲུག་དྲུག་དང་གསུམ། དུག་བྱ་བསྲེགས་པས་ཤིང་རྩྭ་དྲུག་དང་བཞི་བྱས་པ་རེད། དེ་ག་འདྲས་མི་འདུག་གས། དངོས་གནས་ཡིན། ཕྱུ་པ་དེ་སྙིང་རྗེ་པོ་ཞིག་འདུག་ག་ལ། ད་ག་རེ་གསུང་བ་རེད། ཨ་ཙི་སྐུ་རྩེད་ཞུས་མ་གཏོགས། ཁྱེད་རང་གིས་དེའི་ཐད་ལ་ཡང་དངོས་གནས་ཞིབ་འཇུག་ཞིབ་པོ་གནང་འདུག་ག་ཨ་ཙི་དེ་ད་ཡིན་དགོས་བྱུང་། ད་བྱས་ན་ཡང་ཁྱེད་རང་གི་ཤོད་རྒྱུན་ནང་ལོགས་ཀྱི་དེ། ཕྲུ་གུ་དྲིན་ཆུང་གཉིས་དང་ཨ་མ་དྲིན་ཆུང་གཉིས་ཟེར་ཏེ་ཤེས་དགོས་པས། ཕྲུ་གུ་དྲིན་ཆུང་གཉིས་ཟེར་ཡང་ག་རེ། འདི་ཡང་ཤོད་རྒྱུན་ལ་ཨེ་འདྲ་གསུང་བ་རེད་ད། ག་འདྲས་ཟེར། སྡིག་པའི་ཕྲུ་གུས་ཨ་ཕ་བསད་པའི་དྲིན་ཆུང་ཡིན། སྐྱ་ཀའི་ཕྲུ་གུས་ཨ་མ་བསད་པའི་དྲིན་ཆུང་ཡིན་ཟེར་སྲོལ་ཡོད་རེད། འོ་ཙི། སོ་སོའི་ཕ་མས་བསད་དགོས་རེད་པས། ཡོད་རེད་ད། སྡིག་པ་ར་ཙག་གི་སྤུ་གུ་འདི་ཚོས་ཀྱི་ཆུང་ཆུང་སྒང་ནས་པ་ཕའི་གཟུགས་པོའི་སྒང་ལ་འཁྱུད་བྱས་པ་ཕ་ག་ལེ་ག་ལེ་ཟ་གི་ཡོད་རེད། སྐྱ་ཀའི་ཕྲུ་གུ་ཆེན་པོ་ཆགས་བྱས་ཨ་མ་བསད་ཀྱི་ཡོད་རེད་ཟེར་སྲོལ་ཡོད་རེད་ད། ཨ་ལས་ད་ངས་ཧ་གོ་སོང་། ང་ཚོས་ནམ་རྒྱུན་སྤུ་གུ་སྡུག་ཅག་དེ་ཚོར་ཡ་སྐྱག་ཕྲུག་སྐྱག་ཕྲུག་ཟེར་ཡ་དེ་སྐྱ་ཀའི་སྤུ་གུ་འདྲ་པོ་འདུག་ཟེར་གྱི་མེད་འགྲོ། ཡིན་གྱི་རེད། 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 ད་བྱས་ན་ཨ་མ་དྲིན་ཆུང་གཉིས་དེ་གཉིས་ག་རེ་ག་རེ་རེད། དེ། རྐྱང་གི་ཨ་མ་དྲིན་ཆུང་ཡིན། རྐྱང་ཕྲུག་འཁྱག་གི་དཀྱིལ་ལ་སྐྱེས། ཕོ་རོག་ཨ་མ་དྲིན་ཆུང་ཡིན། ཕོ་ཕྲུག་སྨུག་པའི་དཀྱིལ་ལ་གཡུག་བྱས་པ་རེད། དེ་ག་འདྲས་ཟིག་རེད། རྐྱང་གི་ཨ་མས་རྐྱང་ཕྲུག་དེ་ཚོ་བོད་ཟླ་8་པའི་གཡས་གཡོན་ལ་སྐྱེས་བྱས། སྔོ་རྩྭ་ཁ་གང་མ་རག་པར་གྲང་ཟུག་གིས་མནར་གྱི་ཡོད་རེད། ལགས་སེ་ལགས་སེ། ཕོ་རོག་ཨ་མས་ཕོ་ཕྲུག་དེ་ཚོ་ལོ་2་ཚོད་སོན་ནས་ལས་རང་མགོ་མ་ཐོན་ཙང་འུ་ཐུག་བྱས་ཨ་ནི་རི་མཐོན་པོའི་སྒང་ལ་ཁྲིད་བྱས་སྨུག་པའི་དཀྱིལ་ལ་གཡུག་བྱེད་ཀྱི་ཡོད་རེད། ཨ་ཧ་ལས། ད་བྱས་ན། ཁྱོད་གང་ན་འོ་ང་སྨུག་པའི་དཀྱིལ་ནས་ཁྱོད་རིག་ཤེས་མ་གདའ་ཟེར་མཁན་དེ་ཕོ་རོག་གི་སྤུ་གུ་དེ་ཚོ་རེད་འདུག་བ། དེ་ཨ་མ་དེ་གཉིས་དྲིན་ཆུང་རེད་འདུག་མི་འདུག་འོ་དེ་རྒན་ལགས། ངས་བལྟས་པ་ཡིན་ན། ཨ་མ་དེ་གཉིས་དྲིན་ཆུང་མ་རེད། དྲིན་ཆེན་རེད། ག་འདྲ་ཟེར། ཨ་མ་དེ་གཉིས་ཀྱིས་དཀའ་སྡུག་གི་སྦྱོང་བརྡར་ཁྲོད་ནས་སོ་སོའི་ཕྲུ་གུ་རང་རྐྱ་འཕེར་བཅུག་འོ། འོ་དེ་ཡང་འདྲ་པོ་ཞེ་པོ་གསུངས་སོང་ཨ། ཡང་ཨ་མ་འདི་གཉིས་དང་དེ་ཤག་གི་ཕ་མ་ཁ་ཤས། སྤུ་གུ་རྦད་དེ་བྱམས་པོ་ཐལ་དྲགས་ཀྱོག་བྱས་ཁ་པར་རྐྱང་རྐྱང་སྤྲད་ཞོག་ཉེ་འདི་ཚོ་ལས་ཨ་མ་འདི་གཉིས་ཡག་ཡ། དངོས་གནས་ད་ག་རང་རེད། ད་ང་ཚོ་བོད་ཀྱི་དམངས་ཁྲོད་ཤོད་རྒྱུན་འདི་ཚོ་གཅིག་ནས་ཁྱབ་རྒྱ་ཆེན་པོ་དང་གཉིས་ནས་ཡང་དོན་སྙིང་བཟོ་པ་ཤ་སྟག་རེད་འདུག་ཨ་ཙི། འདི་ད་ཡིན་དགོས་བྱུང་། ད་བྱས་ན་ཡང་ཁྱེད་རང་གིས། སེམས་ཅན་100་ཐམ་པའི་ནང་ལོགས་ལ་དམིགས་བསལ་གྱི་གཅིག་ཡོད་པ་དེ་ཤེས་ཀྱི་ཡོད་པས། ཡ་དམིགས་བསལ་ག་རེ་ཡོད་རེད་པས། འོ་ད་དེ་ཡང་འདི་བཤད་སྲོལ་འདི་ཡོད་རེད་ད། འཕྱི་བ་100་ལ་སྒོམ་ཆེན་གཅིག་རི་བོང་100་ལ་བློ་ལྡན་གཅིག་དགོ་བ་100་ལ་སྒོ་ཁྱི་གཅིག་ཝ་མོ་100་ལ་ཝ་ནག་གཅིག་བྱས་པ་རེད། ཀྱེ། ད་དུང་དེ། ཕོ་རྒོད་100་ལ་རྡོ་བྲག་གཅིག་ཟེར་མི་འདུག་གས། ཀྱེ། ད་བྱས་ན་ང་། ཁྱེད་རང་ལ། ཕོ་རྒོད་100་ལ་ནག་རིལ་གཅིག་ད་ག་རེ་གསུངས་པ་རེད། ཨ་ཙི་སྐུ་རྩེད་ཞིག་སྐུ་རྩེད་སྐུ་རྩེད་ཞིག་དེ་ངས་ཞིབ་འཇུག་ག་ཚད་བྱས་མི་འདུག་གས། ད་ཁྱེད་རང་གིས་དངོས་གནས་ཞིབ་འཇུག་ཡག་པོ་གནང་ཤག་ཨོ་ལ། ད་ཡིན་ནའི་ལས་ད་ལྟ་ཁྱེད་རང་གིས་གསུངས་པ་དེའི་ནང་ལ་ཡ་ཞིང་འབྲོག་གི་འཚོ་བ་དང་འབྲེལ་བ་ཡོད་པ་ཞེ་དྲག་རང་མི་འདུག་ག་ཨ་ལས། ད་བྱས་ན་འདིའི་སྐོར་ཁྱེད་རང་གིས་མཁྱེན་གྱི་ཡོད་པས། ཧོ་ཙི། ང་ཞིང་འབྲོག་མང་ཚོགས་སྤུ་གུ་གཅིག་གིས་དེ་འདྲས་ཅིག་མ་ཤེས་ག་རེ་ཡོད་རེད་པས། ཏག་ཏག་བྱས་སོང་སྟེ། ངས་ཁྱེད་རང་ལ་སྐད་ཆ་ཞིག་དྲིས། ལགས་སོ་དྲིས་གནང་། དེ། ང་ཚོའི་ཞིང་པ་ཁོ་ན་ཚོས་ཞིང་ཁའི་སྒང་ལ་ས་ད་ག་འདྲ་པོ་ཡོད་ནའི་ལས་ད་དུང་འདིའི་སྒང་ལ་ས་རང་ས་རྒྱོབ་བྱས་ལས་ཀ་འདི་ཐོལ་པ་མ་རེད་པས་ནི། ངས་ཁྱེད་རང་ལ་ཡ་བཀའ་འདྲི་ཞུ། ཁྱེད་རང་གཟུགས་པོའི་སྒང་ལ་ཡ་ཤ་ཡོད་རེད་པས། ཤ་ཡོད་གི་བྱུང་དེ་ཡ་ནི། འོ་ཙི་ཤ་ད་ག་འདྲ་པོ་ཡོད་ནའི་ལས་ད་དུང་ཁྱེད་རང་ཤ་ཞེ་པོ་མཆོད་ཀྱི་འདུག་དེ་རྒྱུ་མཚན་ག་རེ། དེ་ཤ་ཟས་དེ་དེ་ནི། དེ། དེ་གཟུགས་པོའི་བཅུད་འཕེལ་ཡས་ཆེད་དུ་རེད་པ། རེད་པ་ནི། བྱས་ཙང་ཡང་ང་ཚོ་དམངས་ཁྲོད་ཀྱི་ཤོད་རྒྱུན་ལ་ཡ། སས་ས་ཟས་ན་ས་བཅུད་འཕེལ། ཤ་ཡིས་ཤ་ཟས་ན་ལུས་བཅུད་འཕེལ་ཟེར་བ་རེད། ཁྱེད་འདྲ་པོ་ཞེ་པོ་གསུངས་གནང་སྟེ་ཡ། ད་དུང་དེ་ང་ཚོ་ཞིང་ཁའི་ས་དེ་ལ་དབྱེ་བ་ཡིན་ན། ས་བྱེ་ས་ཅན་དང་གས་ས་ཅན་ཟེར་དབྱེ་ཡོད་རེད། ཨ་ལས། ས་དེ་བྱེ་ས་ཅན་ཡིན་པ་ཡིན་ན་གས་ས་རྒྱབ་དགོས། ས་དེ་གས་ས་ཡིན་པ་ཡིན་ན་དེའི་སྒང་ལ་ཡང་བྱེ་ས་རྒྱབ་དགོས་ཀྱི་རེད། ཀྱེ་དངོས་གནས་ཡིན། ཁྱེད་རང་གི་ཞལ་རས་མདོག་ཉེས་པོ་དེ་ག་དེ་ཞལ་བདེ་པོ་ཅིག་བཀོད་འདུག་ག་མི། ཁ་བདེ་པོ་མེད་པ་ཡིན་ན་ཨ་ནི་རྒན་རྡོ་གྲགས་ལགས་ཀྱི་ཁ་གཏད་བཅག་དགོས་རེད། ཙི་ཙི་ཙི། ད་ཁ་གཏད་བཅག་ཐུབ་མི་འདུག་མུ་མཐུད་ཅིག་ལྟ་རྒྱུར་ད་ཡ། ཡོང་ང་ཡོང་ང་ཡོང་ང་། ངས་ཁྱེད་རང་ལ་ཡ་བཀའ་འདྲི་ཞུ། ང་ཚོའི་ལུས་ལ་ཡ་དབྱེ་བ་ཕྱེ་བ་ཡིན་ན་ག་རེ་ག་རེ་ཡོད་རེད་པས། ཨ་ལས། ལུས་ལ་དབྱེ་སོང་ན་ཁ་ལུད་དང་སྣ་ལུད་ཡོད་རེད་ཡ། དེ་ད་དེ་ཤ་ཁོར་ཡུག་གཙང་སྦྲ་ལ་དོ་སྣང་ཆེན་པོ་བྱེད་ཟེར་གི་འདུག་ཨ། ཁ་ལུད་གང་བྱུང་མང་བྱུང་གཡུག་ཡས་ཡོད་མ་རེད་ད། ཨ་ནི་ཁ་ལུད་ཡར་ཐོན་ཡོང་ན། ཡར་ཐོན་ན་མ་མིག་ཆུ་བཏང་དགོས་རེད། ད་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 ད། སྐུ་རྩེད་ཞུ་སྐུ་རྩེད་ཞུ། མ་གཞི་དེ་ངས་ཟེར་ཡག་གི་ལུད་དེ་ཞིང་ཁ་རྒྱག་ཡག་གི་ལུད་ཟེར་གི་ཡོད། དེ་ཡང་ཧ་གོ་མེད་ད་ག་འདྲ་རེད། ད་དེ་ཡང་ཆ་བཞག་པ་ཡིན་ན་ང་ཚོ་ནང་ལུད་དང་ཕྱི་ལུད་གཏིང་ལུད་རྫས་ལུད་ཡང་ཨ་ནི་ཚ་ལུད་དང་གྲང་ལུད་ལ་སོགས་པ་དབྱེ་བ་མང་པོ་ཕྱེ་ཡ་ཡོད་རེད། ཚ་ལུད་གྲང་ལུད་ག་རེ་ཟེར་གི་རེད་ཡ། ད་དེ་ཚ་ལུད་ཟེར་ཡ་དེ་གཙོ་བོ་ང་ཚོ་རྟ་བོང་དང་ར་ལུག་གི་ལུད་དེ་ཡ་ཚ་ལུད་ཡོད་ཟེར་གོ། ཨ་ནི་གྲང་ལུད་ཟེར་བ་ཡིན་ན་གཙོ་བོ་བ་ཕྱུགས་ཀྱི་ལུད་དེ་ཟེར་གོ་རེད། ཨ་ལས་མི། ད་ང་ཚོ་ཞིང་ཁའི་ས་བྱེ་ས་ཅན་དེ་ཁོ་ཚ་བའི་རང་བཞིན་སོང་ཙང་དེའི་སྒང་ལ་ཡ་གྲང་ལུད་རྒྱབ་དགོས་གོ། གས་ས་ཅན་དེ་གྲང་བའི་རང་བཞིན་སོང་ཙང་དེའི་སྒང་ལ་ཡ་ཚ་ལུད་དེ་རྒྱབ་དགོས་གོ། ཨེ་ཀྱེ། གྲ་མ་གསུང་ཡས་འདུག་ག་ཝེ། ཨོ་ཙི་ཡིན་ངའི་ཁ་གཏད་ཆོག་པའི་ཉེན་ཁ་འདུག་ཡ། ཡིན་གོ་ཆོག་ད་དུང་ངས་ཁྱེད་རང་བཀའ་འདྲི་ཞུ། ང་ཚོའི་རྟ་བོང་དང་སྒོ་ཕྱུགས་སེམས་ཅན་དེ་ཚོ་ཡར་ལངས་དུས་ལངས་སྟངས་ལ་ཡ་ཁྱད་ཆོས་ག་རེ་ཡོད་རེད་པས། ལངས་སྟངས་ཆ་མ་རེད་པས། ཨ་ནི་གཉིད་སད་པ་དང་ཉལ་ཆས་དུས་ཡར་ལངས་གཅིན་པ་དང་སོ་དེ་བཀྲུས། ཨ་ནི་ཨ་ར་དེ་གས་བཞག་ད་དུང་ཤ་ཟོས་དེ་མ་རེད་མ་རེད་མ་རེད། འོ་ན། ངས་ཟེར་ཡ་དེ། དམངས་ཁྲོད་ཀྱི་ཁ་རྒྱུན་ལ་ཡ། ཡས་སོ་ཅན་རྣམས་སྨད་ནས་ལངས། མས་སོ་ཅན་རྣམས་སྟོད་ནས་ལངས་ཟེར་ཡ་དེ། དེ་ག་རེ་ཟེར་གི་རེད་ཨ་ནི། དེ། ཁྱེད་རང་བོང་བུ་ཡིན་པ་ཆ་བཞག་རེད། ང་བོང་བུ་ཡིན་པ་ཆ་བཞག་ད་བོང་བུ་ཡིན་པ་ཆ་མ་བཞག་ད་ཅི་ཡིན། མ་རེད་མ་རེད། ད་ཁྱེད་རང་སེམས་ཅན་ཡིན་པ་ཆ་བཞག་ཨོ་སེམས་ཅན་ཡིན་པ་ཆ་བཞག་མ་ཉལ་རེད་པ། ཨོ། ད་ང་ཚོ་ཡས་སོ་ཅན་ཟེར་བ་ཡིན་ན། ཨ་ནི་རྟ་བོང་ལ་སོགས་པའི་སེམས་ཅན་དེ་ཚོ་ཡར་ལངས་དུས་སྨད་ནས་ལངས་བྱས་བྱས་སྔོན་ལ་ཡ་རྐང་པ་བཙུགས་བྱས་ལངས་ཀྱི་རེད། དེ་མས་སོ་ཅན་དཔེ་ཆ་བཞག་ན་ར་ལུག་དང་བ་ཕྱུགས་ལ་སོགས་པའི་སེམས་ཅན་དེ་ཚོ་ཨ་ནི་སྟོད་ནས་ལངས་བྱས་བྱས་སྔོན་ལ་ཡ་ལག་པ་བཙུགས་བྱས་ལངས་ཀྱི་ཡོད་རེད། ཏག་ཏག་རེད་འདུག་གས། ཨ་ལེ་སྒུག་གནང་དང་བལྟས་ཚེ། ཨོ་ག་རེ་བྱས་སོང་། ངས་ཕ་ཡུལ་ལ་ཡོད་པའི་ཅོ་ཅོ་ལ་ཁ་པར་ཞིག་བརྒྱབ་བྱས། ཨོ། སྒོ་རའི་སེམས་ཅན་དེ་གི་མར་ཅིག་བསྙལ། ཡང་ཡར་ཅིག་བླངས་བྱས་བརྙན་ཐུང་ཅིག་པར་བརྒྱབ་བྱས་བསྐུར་ཞུས་དང་བྱས། ང་ཡག་པོ་ཞིག་ལྟ་གི་ཡིན་དེ་ཡང་། དེ་འདྲས་གནང་དགོས་མ་རེད། འོ་ན། ཨ་ནི་རྗེས་མ་ཁྱེད་རང་ངས་ག་ལེར་ཉམས་ཞིབ་གནང་དང་མཁྱེན་གྱི་རེད། ཨ་ལེ་ལགས་སོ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 ། ད་དུང་དེ་ང་ཚོའི་སྲོག་ཆགས་དགུན་ཉལ་རྒྱག་སྟངས་ལ་ཡང་ཁྱད་ཆོས་ཞེ་པོ་ཡོད་རེད། འོ་ཙི། དགུན་ཉལ་རྒྱག་སྟངས་དེ་ངས་ཧ་གོ་ཡི་ད། ད་ཆེན་ཁྱེད་རང་ག་འདི་ང་ཚོ་དམངས་ཁྲོད་ཤོད་རྒྱུན་ལ་ཨེ་འདྲ་ཡོད་རེད། འོ་ལེ། འཕྱི་བ་སྤང་གི་འོག་ཏུ་ཉལ། ཉ་མོ་འཁྱག་གི་འོག་ཏུ་ཉལ། པུ་ཤུད་གྱང་གི་འོག་ཏུ་ཉལ། གོམ་པ་རྫ་ཡི་འོག་ཏུ་ཉལ། སྨིན་དྲུག་ཟླ་བའི་འོག་ཏུ་ཉལ། རྒད་པོ་བེམ་པོའི་འོག་ཏུ་ཉལ། ཁྱེད་རང་མོ་ཊའི་ནང་ལ་ཉལ་བྱས་པ་རེད། ང་མོ་ཊའི་ནང་ལ་ག་འདྲས་སེ་ཉལ་བ་རེད་ནི། ཙི་མི། ཁྱེད་རང་དགོང་དག་རྟག་པར་འཁྱམས་བྱས་བྱས་ནང་ལ་ལོག་དུས་ཕྱི་དྲགས་བྱས་ཨ་ཅེས་སྒོ་མ་ཕྱེ་ཙང་རྟག་པར་མོ་ཊའི་ནང་གཟིམ་བཞུགས་འདུག་ཨ། ཨ་ནི་ང་མོ་ཊའི་ནང་ཉལ་བསྡད་པ་ཁྱེད་རང་གིས་ག་འདྲས་སེ་མཁྱེན་བྱུང་ངས། ང་ཞོགས་ཀས་མོ་ཊའི་ནང་ལ་གཉིད་སད་བྱས་ཡར་ལངས་དུས་ཙམ་པ་ཁྱེད་རང་ད་དུང་གཟིམ་བཞུགས་འདུག་ཨ་ནི། ད་བྱེད་དུས་ང་ན་གཉིས་དགུན་ཉལ་རྒྱག་ས་ཆགས་རེད་འདུག་ཨ། ཐོབ་ཐོབ་པ་རེད་ཤག་ཐོབ་པ་རེད་ཤག་དངོས་གནས་ཡིན། ང་ཚོའི་དམངས་ཁྲོད་དུ་གོ་རྒྱུ་འདོད་ལ་དོན་སྙིང་ཟབ་པའི་གི་ཤོད་རྒྱུན་འདི་འདྲའི་ཧ་ཅང་མང་པོ་འདུག་ག་རེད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 ། ད་དུང་དཔེ་ཆ་བཞག་པ་ཡིན་ན་དགོང་མོའི་མཚམས་སྤྲིན་འཁོར་ན་སྒོ་མ་ཐོན། ཞོགས་པའི་མཚམས་སྤྲིན་འཁོར་ན་ཐག་རིང་འགྲོ། གཞན་ལ་ཆ་མི་དགོས་རང་གིས་མ་བྱས་པས་ཆོག་གཞན་ལ་སྨོད་མི་དགོས་རང་གིས་བྱས་པས་ཆོག་རང་སྐྱོན་རང་གིས་འདྲུད་དང་མཁས་པ་ཡིན། གཞན་སྐྱོན་ལྷོད་ལ་ཞོག་དང་དགེ་བ་ཡིན། ཕྱི་དགྲ་བོ་བཏུལ་ཡང་ཇེ་མང་རེད། ནང་རང་རྒྱུད་བཏུལ་ན་དགྲ་བོ་མེད། ཕ་དམ་པའི་རུས་པ་གསེར་གྱིས་བརྒྱན་མི་ཐུབ་རུང་སྐྲ་དཀར་པོ་སྐྱི་སེར་རླུང་ལ་མ་སྒུག་སེམས་བཟང་པོ་ཁོག་ཏུ་ཡོད་ན་ལམ་བཟང་པོ་མདུན་དུ་ཡོད་ངེས་བྱས་པ་རེད། དངོས་གནས་ཡིན། དམངས་ཁྲོད་ཀྱི་ཁ་རྒྱུན་དེ་ཚོ་ནི་མེས་པོས་བཞག་པའི་ནོར་བུ་རང་རེད་འདུག་བ། ད་ག་རང་རེད། འདི་ཚོ་མ་ཉམས་གོང་འཕེལ་གཏོང་བའི་འགན་འཁྲི་ང་ཚོ་ཚང་མ་ཡོད་ད། ཡོ་ཡོ་ཡོ། པ་ཕ་མ་ངུ་ཨ། ལམ་སང་ཡིན་ད། ལམ་སང་ཡིན་ངུ་ཨ། ཨོ་ཡ། སྙིང་རྗེ། ཨ་མ་མོ་རང་ད་རང་ཞོགས་པའི་མ་ཕྱིན་གོང་ལ། ཨ་མ་མོ་རང་གི་འོ་མ་སོ་སོ་རྒྱགས་ཚད་བཞག་སོང་ཨ། ལམ་སང་ཡིན་ངུ་ཨ། མ་ངུ་ཨ། ཨ་ཅོ། ཁ་ཉན་པོ་ཉོས་བྱས་ལམ་སང་ངུས་མ་སོང་ཨ། ཨ་ཡ། ཨ་ཆུ་བས་དེ་རིང་གནམ་གཤིས་ག་རེ་ད། དགུན་ཁའི་གནམ་གཤིས་ཚོར་ཐུ། ཅང་ཡར་ད་ང་སུ་ལོ་མ་ཡོང་བྱས་ད། ང་དཀའ་ལས་ཀ་སད་པ་ད། འོ་དེ། 10། 20། 30། 40། ཏུ་ 55 ཏག་ཏག་སླེབས། ཡ། པ་ཕས་ཡོང་གི་ཡིན་ད། ཡོང་གི་ཡིན། ལམ་སང་ཡིན་ད། ངོ་པ་ཕས། འོ་ཡ། ཧ་ཅི་ད། གཞི་ནས་ལོག་སླེབས། ཡ། ལྗང་གུ་ཤོ་ལ། ད་གཟིགས་ད། ནང་སྐོར་པའི་ཕག་ཚང་སོགས་ཆགས་ད། ཨོ་ཡ། སྙན་སེང་ཞུ་རྒྱུ། ད་རང་ཞོགས་པའི་ཆུ་ཚོད་9་པ་ཏག་ཏག་ལ་ཡ། སྤུ་གུ་གཉིས་བསད་སོང་། སྤུ་གུ་གཉིས་བསད་པ་ད་ག་ལ་ཡ། གདོང་བཀྲུས་པའི། སྐུ་ཁུག་བཀྲུས་པའི། སྐུ་ཁུག་ལ་སྣུམ་བྱུགས་པའི། བྱུག་པ་བརྒྱབ་བྱས་ཉི་མའི་འོག་སྐར་མ་15་ཏག་ཏག་བཞག་པའི། ཨོ་ཡ། དེ་ནས། ཨ་ཙི། ཨ་ཙི་པ་ཕས་ལམ་སང་ཡིན་ད། ངོ་ལམ་སང་ཡིན། ཨ་ཙི། ཨོ་ཡ། སྙན་སེང་ཞུ་རྒྱུ། ABCD་ཐེངས་མ་10་ཀློག་པ་ཡིན། ཀ་མད་སུམ་ཅུ་ཐམ་པ་ཐེངས་མ་20་ཀློག་པ་ཡིན། གཅིག་ནས་100་བར་དུ་ལ་ཡ་ཐེངས་མ་30་ཏག་ཏག་ཀློག་པ་ཡིན། ཨོ་ཡ། སྤུ་གུའི་རྩེད་མོ་རྩེ་ཡ་ཚང་མ་བྱུག་པ་བརྒྱབ་བྱས་གཙང་མ་ཡག་པོ་བཟོས་བཞག་ཡོད། ད་དེ་ཡང་སྒོ་བརྒྱབ་མི་འདུག་ག་ཤུ་གུར་སྐྱེས་འདུག་རང་། དཔེ་སྲིད་དོ་མེད་ད། ཨ་རུ་ད་དྲ་ཡ། རྗེས་མ་ནས་དེ་འདྲ་བྱས་ན་ང་ནི་དཀའ་ལས་ཀའི་འོ་ད་སད་པ་ཐུ་མོ་རྒྱ། ཁམས་བཟང་ལགས། ཁམས་བཟང་ཆོས་ལྡན་ཆོས་ལགས། ལགས། ཧུ་ཙི། ཨ་ཙི་ཉན་ན་ ཅ་ཡང་རེད་བསམ་བྱུང་། ཅོ་བསྟན་ཆོས་ལགས། ལགས། ས་ཡང་ནས་ལོག་ཕེབས་པས། ལོག་ཡོང་བ་ཡིན་ལགས། གདོང་ཤིང་སྐྱོ་སུ་འདུག་ག་སྙིང་པོ་མི་འདུག་ག་ན་གི་མི་འདུག་ཨོ་ལེ། སྐྱོ་མེད་ལངས་འདུག་གས། ཏག་ཏག་རེད། ནམ་རྒྱུན་ངའི་ཨ་ཙི་སྐྱོ་མེད་ལངས་དུས་ཞོའི་པིང་སི་ལིང་ཅིག་ད་མ་རེད་སང་ཅག་དེ་གི་སི་གི་གུ་ན་ཨ། ཅི་ལི། ཨ་ཅོ། ལེ་སེ་པིང་སི་ལིང་ཞིག་ད་མ་རེད། ལེ་སེ་ཆོས་ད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 ། རིན་ཆེན་ལགས། ལོ་ལོ་ལོ། ང་ལྡེ་མིག་ཞིག་ལེན་ག་ཡོང་བ་ཡིན་ལགས། ལྡེ་མིག་ཨོ། ག་རེ་ལྡེ་མིག་ངའི་ནང་གི་ལྡེ་མིག་ཁྱོད་རང་ནང་གི་ལྡེ་མིག་ཟེར་ན། ཨ་ཙི། ངའི་ནང་གི་ལྡེ་མིག་ཁྱེད་རང་ནང་ལ་ཡོད་རེད་ལགས། ཁྱོད་རང་ནང་གི་ལྡེ་མིག་ངའི་ནང་། ཨོ། ཁྱོད་རང་ནང་གི་ལྡེ་མིག་ཨ་མོ་ཐ། ཁྱོད་བསྟན་ཆོས་ལགས། ལགས། ག་དུས་ཀྱི་གནས་ཚུལ་རེད། ཨོ། ཉི་མ་15འི་གོང་ལ་རེད། ཨོ་ཏག་ཏག་རེད། དེ་དུས་ཁྱེད་རང་མངའ་རིས་ལ་出差ལ་ཐད་ཤག་ཨ་མོ། བྱས་ཙང་དེ་རིང་ཁ་སང་ཅ་ཡང་ཤི་གི་རྦད་དེ་གྱུར་འདུག་ནི་ཆེ་གི་ཡིན་པ་རེད། ཡིན་གྱི་རེད། ཡིན་གྱི་རེད། ཆུང་དུས་སྒོ་ར་གཅིག་བྱས། ད་ལྟ་གྲོང་པ་བྱས། ཡིན་གྱི་རེད། ད་ཡིན་གྱི་རེད། ཨ་མ་རོ་ད་ག་ཕུའི་པོ་ཞྭ་མོ་ཆེ་བའི་རྣམ་རྟོག་ལ་ཉེ་སོར་ཏེ། རིན་ཆེན་ལགས། ད་ཁྱེད་རང་ག་འཇུ་མ་འཇུ་ག་རེ་བསམ་བློ་བཏང་གནང་གི་ཡོད་ལགས། ཉི་མ་15འི་གོང་ལ་ང་དང་ཨ་ཅག་གཉིས་མར་རྒྱ་ནག་ལ་སྤུ་གུ་སློབ་གྲྭ་སྐྱེལ་ག་ཕྱིན་པ་ཡིན་པ། མ་འགྲོ་གོང་ལ་ངས་ལྡེ་མིག་དེ་ཀྲང་ཡང་ལགས་ལ་བཅོལ་བྱས་ངའི་ནང་གི་མེ་ཏོག་དེ་ག་ལ་ཆུ་ཅིག་རྒྱབ་རོགས་བྱེད་ཟེར་ལབ་ཡིན། ཨ་ལེ། མེ་ཏོག་ལ་ཆུ་ལ་ཨ་ཙི་དགོངས་པ་སོང་། རིན་ཆེན་ལགས། ལོ་ལོ་ལོ། ང་རང་ཚོ་ཕོ་ཁྱོ་ག་བློ་རྒྱ་ཟེར་དུ་ཡོད་རེད་པ། ཨོ་ལ། ཁྱེད་རང་ཕ་ཡུལ་བྱང་ཐང་ནང་བཞིན་གྱི་དར་གཞོང་རྡོ་གཞོང་ཅིག་ཨ་ཙི་རིན་ཆེན་ལགས། ལོ། འདི་ག་རེ་རེད། འདི་སྤུ་གུ་སྤྲད་ཡག་གི་འོ་མ། ཚ་པོ་རེད་པས། ཏུའུ་55ཏག་ཏག་རེད། ཨ་ཙི་བྱས་ན་ཡག་པོ་བྱུང་སོང་། འུ་ཚོ་འདི་ཅོ་ཏན་ཆོས་ལགས་འདི་ཀྲང་ཡང་གི་ཨུ་ཀ་རེ་པས་བསགས་ཐིག་ད། འོ་མ་འདི་དངོས་གནས་དངུལ་རྩིས་སྐོར་རྒྱག་གི་འདུག་ག་བརྒྱ་ཆ་100་ཁྱེད་རང་ཕ་ཡུལ་གྱི་བིའི་འོ་མ་རང་རེད་ཤག་གཟིགས་དང་། གཟུགས་པོ་དྲོད་ཁུག་ཉེ་ར་ཤག་སོ། ཨོ་ལེ། ལགས། ཨོ། ཅོ་ཏན་ཆོས་ལགས། ལགས། ཁྱོད་རང་དོན་གྱི་ནས་འཁྱག་བྱུང་བས། ཨོ་ལགས། ཨ་ཙི་དགོངས་པ་སོང་སྒུག་ན་ཨ། ལགས། ད་ད་ད་ཅིག་ཡོད། ལེས་ལེས་ལེས་ལེས། ཅོ་ཏན་ཆོས་ལགས། འདི་གོན་ན་ད། ཨོ་ཐུགས་རྗེ་གནང་སྐུ་མཁྱེན། ཅོ་ཏན་ཆོས་ལགས། ལགས། དེ་རིང་གནམ་གཤིས་གྲང་མོ་བསྡད་འདུག་ཨོ། ཁྱོད་རང་གོས་ལོག་ཐུབ་ཟེར་མ་གོན་ཟེར་ད་ག་རང་། ཨ་ཙི་ད་ཁྱེད་རང་ལ་བཤད་ནས་གང་ཡོང་། ཨོ་ལགས། གཟིགས་དང་། ང་དང་ཨ་ཅག་ང་གཉིས་རྒྱ་ནག་ལ་མར་སྤུ་གུ་སློབ་གྲྭ་སྐྱེལ་ག་ཕྱིན་པ་ཡིན་པ། འོ་ལགས། དེ་ནས་ས་ཡག་ལ་ཉི་མ་ཁ་ཤས་འཁྱམ་ག་ཕྱིན་པ་རེད། ཨ་ཙི་སྐྱིད་པ་ལ། ད་ཡར་ཞོག་ལོག་ཡོང་དུས་ཨ་ཅག་དྲན་ཐོ་ཉི་མ་ཁ་ཤས་ཤིག་བསྡད་དགོས་རེད་ཨ་མོ་སྐྱིད་པ་ལ། ད་ཡིན་ནའི་ང་ལས་ཁུངས་ནས་ཁ་པར་ཅིག་བརྒྱབ་ཡོང་བྱས་ལས་ཀ་གལ་ཆེན་པོ་ཞེ་པོ་ཅིག་ཡོད། ལམ་སང་ལོག་ཤོག་སྐར་མ་གཅིག་བསྡད་ཆོག་མ་ཡོང་། ཨ་ནི་གཟིགས་དང་། གནམ་གྲུའི་འབབ་ཐང་ནས་པ་སེ་ཉོས། དུག་ལོག་ཐུབ་པ་བྱས་འཁྱེར་ཡ་མེད་པ་དེ་འདུག་སེ་ལོག་དགོས་ཁེལ་བྱུང་། ཅོ་ཏན་ཆོས་ལགས། ལགས། དྲང་པོ་ཞུས་ན། ང་ཁྱོད་རང་ལ་སྨོན་གྱི་ད། ལགས། གཟུགས་བྱད་ལ། གཟུགས་བྱད་ཟེར་ནས་ཆོག་ཞུ་ད་ཞུ་ད། ལགས་སེ་ལགས་སེ། ཅོ་ཏན་ཆོས་ལགས། ལོ། གཟིགས་དང་། ཁྱོད་རང་བུ་མོ་རྒྱ་ནག་སློབ་གྲྭ་ཚུད་ཚར་རོ། ཨ་ལགས་རེད་ལགས། འོ་ཡ། བཅིངས་འགྲོལ་ལག་འཁྱེར་རག་ཚར་རོ། རག་ཚར་རེད། ད་ང་གཟིགས་དང་དེ། ཨ་མོ། སྐྱེ་བ་ད་གཞི་ནས་ལེན་རྒྱུ་རེད་ད། འོ་ཙི་ག་འདྲས་སེ། ཅོ་ཏན་ཆོས་ལགས། ལགས། གཟིགས་ཨ། ཨོ། ངའི་སྤུ་གུ་རྒན་པ་དེ་སློབ་གྲྭ་འདུག་ཚུད་པ་ད་ག་ཆུང་སྐྱེས་སོང་ཨ། འོ་ཡིན། འོ་ཡ། ང་ཚོའི་ནང་གི་ཀྲ་ཡང་རྦད་དེ་སྨྱོ་ཤག་ད། འོ་ཙི་ག་རེ་བྱས་པ་རེད། ཉི་མ་ཡིན་ན་ཀྲ་ཡང་གཤིས་ཀ་འཇམ་པོ་ག་འདྲས་ཡོད་པ། འོ་ཙི་ལགས། ཀྲ་ཡང་ལགས་གཤིས་ཀ་བལ་ནང་བཞིན་རེད་ད། ཡོད་པ་ཨ་ནི། ཉི་མ་ང་ཚོ་སྒོ་ར་གཅིག་རེད་པོ། སྤུ་གུ་བུ་གཏོང་ཆོག་མོ་རང་རྐུབ་ལ་རྡོག་རྒྱག་ཝག་ས་དེ་འདྲས་གཞུས་ནས་ཚུར་ལ་ནི། གད་མོ་བས་གད་མོ་བས་འོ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 ་ཟེར་ག་ཅིག་རེད་ད། ཨ་མོ། དེང་སང་འོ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 ་ཟེར་མི་འདུག་ག་འོ་ལགས། སྐད་ཆ་བཤད་དུས་ད། མེ་མདའ་སྦག་སྦག་འདྲ་གི་འོད་སོགས་བྱེད། ཏ་ཏ་ཏ། ཨུ་ད་ཡང་དུས་ཚོད་སྐྱེལ་གི་མི་འདུག་ཨ་མ། རིན་ཆེན། ཨོ་ཙི། རིན་ཆེན། ཨ་ཙི་སྒོ་ཕྱེ་དང་རིན་ཆེན། ཨོ་ད་ཡིན་པ་ཡིན་པ་ཡིན། ཨ་ཙི་སྒོ་ཕྱེ་དང་། ཨ་ཙི། ཨ་མོ་ད་ཡང་དེབ་སྟོང་ན་དེ་ཉིད་གར་ཅིག་ཨ་ད། དེབ་ལྟ་བཅུག་ད། དེབ་ལྟ་བཅུག་ད། ཨ་ཙི། ཀླུ་ཁང་རྒྱལ་པོ་མ་པ། ག་རེ་ཀླུ་ཁང་རྒྱལ་པོ། ཀྲ་ཡང་ལགས། ཁམས་བཟང་ལགས། ཅོ་ཏན་ཆོས་ལགས། ལགས་ཡིན་ལགས། ནི་ན། འོ་ཙི། ནི་ན་ག་དེ། འོ་ཙི། ངས་ལབ་བྱུང་ང་། ག་རེ། གོས་ལོག་འདི་ད་ལོ་དར་སོ་བྱེད་ཀྱི་རེད་བྱེད་ཀྱི་རེད། ས་སང་ཡག་ལས་དར་སོ་བྱས་པ་འདྲ། ཨ་ཙི། ཅོ་ཏན་ཆི་ལགས། ལགས། 混蛋 ནག་པོ་ཞིག་འདུག་混蛋། 混蛋། ཟ་མ་རེད། ཅོ་ཏན་ཆི་ལགས། བཞུགས་གནང་དང་། ལགས་སོ་ལགས་སོ། བུ་མོ་སློབ་གྲྭ་སྐྱེལ་ཚར་བས་ལགས། སྐྱེལ་ཚར་ལགས། སློབ་གྲྭ་ག་འདྲ་འདུག་དགེ་རྒན་ག་འདྲ་འདུག་ཉལ་ཁང་ག་འདྲ་འདུག་ཆ་རྐྱེན་ག་འདྲ་འདུག་སློབ་གྲྭའི་ནང་ལ་ཁོར་ཡུག་དང་ཚོ་ག་འདྲ་འདུག་ཨ་ཙི་ཏག་ཏག་རེད། ཚོང་ཁང་ཆེན་པོ་དེ་འདྲ་འདུག་གས་ལགས། འདུག་ལགས། སྟབས་ཡག་པ་རེད། ཨ་ཙི། རིན་ཆེན། ཨོ། སྤུ་གུ་འོ་མ་བསྟེར་བས། ཨོ་བསྟེར་བས། མཆོད་རྟེན་བྱས་པས། ཨོ། སྐུ་བཀྲུས་པས། སྣུམ་བྱུག་བྱུག་པ་བརྒྱབ། ཉི་མ་སྐར་མ་15་བཀྲ་བས། ཨང་ཀི་ཀློག་པས། ཞབས་བྲོ་བརྒྱབ་པས། གཞས་གློད་པས། ཨོ། བྲིས་པར་ད་བྲིས་པར་ད། ཨ་ཙི་ད་སྤུ་གུ་རྒན་པ་ལ་ད་བྱུང་མ་སོང་། སྤུ་གུ་ཆུང་བ་དེ། རྒྱུག་པ་གློད་དུས་ནས་རྗེས་ལུས་ཐེབས་རྒྱུ་ཡོད་མ་རེད་ད། 不能输在起跑线 ཟེར་བ། ཅ་ཡན་ལགས། ཨོ་ཙི་དཔེ་ལ་དཔེ་ལ། ག་སོ། ཅོ་ཏན་ཆི་ལགས་ལ་གསོལ་ཇ་ཞུས་མེད་པས། ང་ཞུ་ཞུ་ཙི་ངས་ཇ་བཟོ་ག་ཕྱིན་གོ། ཨོ་ཙི་ཅ་ཡན་ལགས་གསོལ་ཇ་བཟོས་མ་གནང་། ང་འོ་མ་བཏུང་བ་ཡིན་ལགས། འོ་མ་ལགས། ཨོ་ལགས་དེ། རིན་ཆེན་ལགས་ཀྱིས་ཕ་ཡུལ་གྱི་བིའི་འོ་མ་ཁོ་རང་བླུགས་བྱུང་ང་། མངར་སིལ་སྐོར་རྒྱག་གི་ཡིན་ལགས། རེད་རེད་རེད་ལགས། ཕ་ཡུལ་གྱི་འོ་མ་རེད། ཅ་ཡན་ལགས། ལགས། ང་ནང་གི་ལྡེ་མིག་དེ་གཅིག་ལེན་ག་ཡོང་བ་ཡིན། ལྡེ་མིག་ཨ་ཙི་ད་ང་འདྲེར་ད་ལགས། སྤུ་གུ་གཉིས་པ་དེ་སྐྱེས་པ་ནས་བྱས་དྲན་ཤེས་བརྟན་པོ་མི་འདུག་ཨ། ཨོ། ལྡེ་མིག་ལྟོ་བའི་ནང་འཁྱེར་གྱི་ཡིན། ལགས་སེ་ལགས་སེ། ཨོ་ཙི། དེ། ལགས། ཏག་ཏག་རེད། བླ་མ་ཡོད་མདོག་དེ་ཆོས་ཞུ་ག་ག་རེ། ཅོ་ཏན་ཆི་ལགས། ལགས། ཨ་ལས་བཞུགས་གནང་དང་ལགས། ལགས་སེ་ལགས་སེ། ཅོ་ཏན་ཆི་ལགས། ལགས། ང་ནི་ཁྱེད་རང་ལ་ཞེ་པོ་ཅིག་སྨོན་གྱི་ལགས། ཨ་ལས་ལགས། ཁྱེད་རང་དང་ཨ་ཅག་ལགས་ནི་གཤིས་ཀ་ཡག་ཅིག་རེད། སྤུ་གུ་དེ་ནི་སློབ་སྦྱོང་ཡག་ཅིག་རེད། ཙི་ཡང་སྙིང་སློབ་གསོ་ག་འདྲས་སྐྱོན་གནང་གི་ཡོད་ལགས། དེབ་ག་རེ་ལྟ་བཅུག་གི་ཡོད། སློབ་གསོ་འཛིན་གྲྭ་ག་པར་ལྟ་གནང་གི་ཡོད། དགེ་རྒན་ཁྲག་རྩི་དེ་འདྲ་ངོ་ཤེས་པ་ཡོད་པས་ལགས། མེད་ལགས། ཧམ་པ་མ་བྱེད། ཨོ་ཙི་ད། ང་ཚོའི་ནང་གི་བུ་ཡོན་ཏན་རྒྱ་མཚོ་ལགས་ལ་ཡོད་མ་རེད་ལགས། ཨོ་ལགས། ཚང་མ་བཟོ་མཁན་ཕ་གི། བྱམས་སེམས་ཅན་གྱི་པ་རིན་ཆེན་ལགས། སྤུ་གུ་ཆུང་དུས་སྤུ་གུའི་དུས་ཚོད་ཟ་ཅིག་དགོས་རེད་ཟེར་བྱས་བུ་བཅོལ་ཁང་ལ་བཏང་དུས་ག་གེ་སྦྱང་བཅུག་ཡོད་མ་རེད། ཨོ། ད་དེ་སློབ་ཆུང་ལ་ཏོག་ཙམ་ཚུད་པ་ད་ག་ཨ་ཙི། ཕྱོགས་གང་ཅིའི་ཐད་ནས་འཛིན་གྲྭའི་ནང་ནས་སྐྱོ་ཤོས་རེད་ཤག་ལགས། བྱས་ཙང་ངས་གཟའ་མཇུག་ཏོག་ཙམ་འགོ་བཙུགས་པ་ད་ག་ཨོ། ཞོགས་ཀས། རི་མོ། ཨོ་ད། ཡུལ་གྱར། ཡིག་གཟུགས། ཡ་ཡ་ཡ། ཉིན་གུང་། 钢琴། 街舞། ཏག་ཏག་རེད། ཨོ་ཡ་ཅ་ཡན། ཨོ་ཙི། ཨ་ཙི་ཅ་ཡན། ཅ་ཡན། འགོག་ཟོན། དེ། ཨོ་ཙི། དགོངས་དག་ང་རང་རང་གིས་ལབ་མཁན་ཡིན་ད་ལགས། ཨོ། ཡོན་ཏན་རྒྱ་མཚོ་ལགས། བོད་ཡིག་ལ་དབྱེ་ན་དབྱངས་བཞི། གསལ་བྱེད་30། གསལ་བྱེད་30་སྡེ་པ་ཕྱེད་དང་བརྒྱད། སྡེ་པ་དང་པོ་ཀ་སྡེ། སྡེ་པ་གཉིས་པ་ཅ་སྡེ། སྡེ་པ་གསུམ་པ་ཏ་སྡེ། སྡེ་པ་བཞི་པ་པ་སྡེ། སྡེ་པ་ལྔ་པ་ཙ་སྡེ། སྡེ་པ་དྲུག་པ། དྲུག་པ་ག་རེ་ཤོད་དང་། ཆ་སྡེ། ཆ་སྡེ། ཨ་ཙི་ཤ་སྡེ་ས་ཤ་སྡེ། ཨ་ཙི་ཅ་ཡན་ཅ་ཡན། ཨ་ཙི། སེམས་རྣམ་དག་ལྟོས་དང་ད། ཨ་ཙི་དགོངས་མ་ཚོམ། ཨ་ཙི་ཅོ་ཏན་ཆི་ལགས་དགོངས་མ་ཚོམ་གོ། ཁྱེད་ནི་མ་རེད་ཁྱེད་ཅོ་ཏན་ཅ་ཡན་ལྟོས་དང་། རང་ཕྱི་ལོགས་ནས་སླེབས་ཚར་ཟེར་བ། ལག་པ་དེ་གཙང་མ་ཡག་པོ་བཀྲུས། སྤུ་གུ་ལྟ་ཕྱིར་མགྱོགས་རྒྱུགས། ཨོ་ཏག་ཏག་རེད། སྤུ་གུ་ཙི་ཙི་ན་ན། ལགས་སོ་ལགས་སོ། ཅོ་ཏན་ཆི་ལགས། སྤུ་གུའི་སློབ་གསོའི་ཐད་ལ་རིན་ཆེན་ལ་ཡག་པོ་ཅིག་ལབ་རོགས་གནང་། ལགས་སོ་ལགས་སོ། གནང་དང་མོ། ལགས་སོ། སེ་བ། སི་དང་། ཁ་དུ་ང་། ཅོ་ཏན་ཆི་ལགས། ལགས། ཞུ་དང་། ལགས་སོ་ལགས་སོ། ནམ་རྒྱུན་ཡིན་ན་ཅ་ཡན་གྱིས་སྤུ་གུ་སྐྱེད་སྲིང་དུས་ཙམ་པ་ལ། ཨོ། ཡོན་ཏན། ཡོན་ཏན་རྒྱ་མཚོ། ཨ་མའི་ནོར་བུ། ཟེར། འོ་ད་སློབ་སྦྱོང་ག་ཐུབ་ར། ཨོ། ཡོན་ཏན། ཡོན་ཏན་རྒྱ་མཚོ། ནོར་བུ་ས་ཅིག་ཁ་ཏེ། ཨ་ལེ་ཨོ། ད་དེ་མི་ཅི་ཡ། སློབ་སྦྱོང་དོན་དག་ལ་རེད། ལགས། སྤུ་གུ་ངུས་བྱས་སྐད་རིགས་རྒྱབ། མོ་རང་ངུས་བྱས་དྲན་པ་འཐོར། ཆུ་ངོས་ནང་ལོགས་བྱིང་པོ་ཅིག་རྒྱབ་བྱས་དུས་ཙམ་པ་ལ་ཝེའོ་ཝེའོ་ཟེར། ཨ་མོ། ང་ནི་ཙི་ང་སོ་ཅིག་ནང་ལོགས་འཛུལ་ཉེ་ས་འགྲོ་བྱུང་། ཅོ་ཏན་ཆི་ལགས། ལགས། ལོ་སྟོང་ན་འདི་ཕྱིན་སོང་། ཁྱོད་རང་དང་ཨ་ཅག་གིས་སྤུ་གུ་ཤི་ཤི་བཏང་དང་ང་ཁུག་མྱོང་མེད། སྤུ་གུ་ནི་རྩེ་གྲ་དེ་འདྲས་འདུག་ཅོ་ཏན་ཆི་ལགས། སྐུ་ཅིག་ག་འདྲས་སློབ་གསོ་རྒྱབ་པ་ང་ཅིག་ལབ་དང་ཤོག་ལགས། ཅོ་ཏན་ཆི་ལགས། ལབ་བྱུང་ངས། ཨོ་ཅོ་ཏན་ཆི་ལགས་ཟེར་ན། ངས་རིན་ཆེན་ལགས་ལ་ཚང་མ་ལབ་བཞག་ཡོད་ད། ཐུགས་རྗེ་གནང་། ཅ་ཡན་ལགས། ལགས། ང་ལྡེ་མིག་ཅིག་སྤྲད་རོགས་གནང་། ཨོ་ཙི་ལགས། དེ། ཨོ་ཐུགས་རྗེ་གནང་། ཨོ་ཅོ་ཏན་ཆི་ལགས། འདུག་བྱས་ན་ཁྱོད་རང་གིས་ང་རྒྱ་མ་རྒྱག་རོགས་ནི། ང་ཁྱེད་ལ་མ་བྱུང་ང་ཡང་། རིན་ཆེན། སྐད་ཆེན་པོ་འདི་འདྲ་རྒྱབ་བྱས། ཅོ་འགྲོ་བ་སོང་། ཨ་མ། ཅོ་རང་ལ་འགྲོ་འགྲོ་ཡི་ག་ག་ག་བྱེད་པ་ནག་པང་ཅོ་གྲོད་ཁོག་གང་དེ་ས་ཆ་སྐད་ཆ་མ་རེད། ཏ་ཏ་ཏ་ཤོག་དང་རྐུབ་བཀྱག་འོ་ཟ་འགྲོ་བྱས། ཨོ་ཙི་ལ་སི་བྱུང་ང་། ད་ཚང་མ་ངའི་སྒང་ལ་གཡུག་ཡོང་གི་འདུག་ འདུག་ཨ། ཅོ་བསྟན་ཆོས་ལགས། ངས་འདི་འདྲ་བྱེད་ཡ་ཚང་མ་སྤུ་གུའི་ཆེད་དུ་མ་རེད་པས་ལགས། ཡང་འགོ་ཚུགས། ངའི་སྤུ་གུ་ཙམ་མ་ཟད་ང་རང་སོ་སོའི་སློབ་སྦྱོང་བྱེད་ཀྱི་ཡོད་ད། དེ་གཟིགས་གནང་དང་དེ། ཨ་མའི་གཤིས་ཀས་ཕྲུ་གུའི་མ་འོངས་ཐག་བཅད། པཱ་ལགས་ཀྱི་མཐོ་ཚད་ཀྱིས་ཕྲུ་གུའི་འགོ་བཙུགས་ས་ཐག་བཅད། ཕྲུ་གུ་བཟང་པོ་དེ་ཚོ་དོ་དམ་བྱས་ནས་ཐོན་པ་མིན་ཏེ། ངས་ཚང་མ་སྦྱང་གི་ཡོད་ད། རེད། ངས་ནོར་རེད་ད། ཨ་མ་ངས་ནོར་རེད། ངས་ནོར་རེད། ཅོ་བསྟན་ཆོས་ལགས་གཟིགས་དང་། ཚང་མ་ངས་ནོར་རེད། སྤུ་གུ་སློབ་སྦྱོང་བྱེད་ལུགས་ཐད་ནས་གལ་ཆེ་མ་བརྩི་མཁན་ང་ཡིན། འོ་ཡ། སྤུ་གུ་ག་ལེ་ག་ལེ་ཡག་པོ་ཆགས་བཅུག་མཁན་ང་ཡིན། འོ་ཡ། སྤུ་གུ་སློབ་སྦྱོང་ལ་སྐྱོན་བརྒྱབ་ན་སྐྱོན་ཡོད་མ་རེད། སྤུ་གུ་ཁྱིམ་ཚང་བཞག་མཁན་ཚང་མ་ང་ཡིན། ང་ཡིན། ཅོ་བསྟན་ཆོས་ལགས་གཟིགས་བྱུང་ང་། ཅ་ལག་ཞིག་དང་ཡུ་བ་ཆགས་འདུག་ག་ལགས། ཅོ་བསྟན་ཆོས་ལགས་གཟིགས་དང་། ནམ་རྒྱུན་ཡག་པོ་ཤོར་རེད། འོ་ད་སྤུ་གུ་ང་ཐུག་ར་སྨྱོན་མ་འདྲ་བཟོ་ཆགས་འདུག་ད། ཅོ་བསྟན་ཆོས་ལགས་སྐྱག་ལང་དང་ངས་ཚང་མ་པ་པ་ ཅོ་བསྟན་ཆོས་ལགས་ད་ང་དང་སྤུ་གུ་བེད་སྨྱོ་བྱེད་པ་ད། ཅོ་བསྟན་ཆོས་ལགས་ང་ཁ་འདུག་ག་ལགས། ཅོ་བསྟན་ཆོས་ལགས་གལ་སྲིད་འདུག་ཟེར་བ་སོ་སོ་ང་ཚོའི་ཐོག་ཨ་ད་ག་འདྲ་ད་འདི་ཁ་ཁ་ཞུ་ད། ཨོ་ཙི་ལགས། ཨེ་གེ་གཟིགས་གནང་དང་། ཁྱིམ་ཚང་མ་འདྲ་ལ་རྙོག་དྲ་མ་འདྲ་རེ་རེ་ཡོད་རེད་ཟེར་དུས་དངོས་གནས་རེད་འདུག་ག་དྲང་པོ་ཞུས་པ་ཡིན་ན། ང་ནམ་རྒྱུན་རླུང་ལངས་ཡ་མེད། ད་ཡིན་ནའི་ཁྱེད་རང་གཉིས་ཟུར་ལ་སྐར་མ་ཁ་ཤས་ཟད་པ་ད་ག་རླུང་མང་ཞིག་ལངས་གི། ཞེད་སྣང་མང་ཞིག་བསྐུལ་གི། དངོས་གནས་ཡིན། ང་ལས་སྨྱོ་ལྡོག་བྱེད་ཀྱི་འདུག་ག་རླུང་ལངས་གི། ཞེད་སྣང་བསྐུལ་གི། འུ་ཚོ་ཅོ་བསྟན་ཆོས་ལགས། དངོས་གནས་སྨྱོ་ལྡོག་བྱས་སོང་བས། ཁྱིམ་ཚང་གི་ཁོར་ཡུག་དེ་ནང་མིའི་གཤིས་ཀ་དང་རྣམ་འགྱུར་ལ་རག་ལས་བསྡད་ཡོད་རེད། ཁོར་ཡུག་བཙོག་པ་བཟོ་མཁན་སོ་སོ་རེད་ད། སོ་སོ་རེད་ད། ཡིན་གྱི་མེད་མེད། མ་གཞི་ཁོ་ནས་སྤུ་གུ་དགའ་དུས་ན་དགའ་ཚོད་མེད་པ་དང་སྡུག་དུས་ན་སྡུག་ཚོད་མེད་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ངས་ཁྱེད་རང་གཉིས་ལ་བཀའ་འདྲི་ཞུ། སྤུ་གུ་སློབ་གྲྭར་ཕྱིན་པའི་ཉི་མ་དང་པོ་དེ་དངངས་སྐྲག་ཚ་ཤོས་ཀྱི་མི་དེ་སུ་རེད། ཨོ་ཙི་སྙིང་རྗེ་འདི་འདྲ་ཡང་ཡིན་གྱི་རེད་ད། མ་རེད། ཨ་ནི་རིན་ཆེན་རེད། མ་རེད། ཨོ་ཙི། ཨ་ནི་སུ་རེད། དངངས་སྐྲག་ཚ་ཤོས་ཀྱི་མི་དེ་སྤུ་གུ་རེད། ག་འདྲས། ཡིན་དགོས་བྱུང་། ཁྱེད་རང་གཉིས་ལྟོས་དང་། ཁོར་ཡུག་གསར་པ་ཅིག་ནང་ལ་མི་གསར་པ་ཁྱུ་གཅིག་དཀྱིལ་ལ་སླེབས་དུས་སྤུ་གུའི་སེམས་ནང་ལོགས་ལ་དངངས་སྐྲག་ག་ཚོད་ཡོད་རེད། དེའི་སྒང་ལ་ནང་ལ་ཚུར་སླེབས་པ་དང་ཁྱེད་རང་གཉིས་ནང་བཞིན་བྱས་རྒྱ་འདྲེ་རྒྱག་གི་བསྡད་པ་ཡིན་ན། སྤུ་གུའི་སེམས་ཁམས་ལ་ག་ཚོད་གནོད་ཀྱི་རེད། དེ་འདྲས་བྱས་པ་ཡིན་ན། སྤུ་གུའི་སློབ་སྦྱོང་ཡག་རུ་འགྲོ་གི་རེད་པས། དེ་ལས་ངས་འདུག་བལྟས་ན། ཁྱེད་རང་གཉིས་སྤུ་གུའི་སློབ་གསོའི་ཐོག་ལ་དངངས་སྐྲག་རྒྱུག་གི་གནང་རྒྱུ་མི་འདུག་ཀྲང་ཡན་ལགས། ཀྲང་ཡན་ལགས། ལོ། ཁྱེད་རང་ཆུང་དུས་ནས་མེ་ཏོག་གསོ་ཡ་ལ་དགའ་པོ་ཡོད་པ་འདྲ་རེད་པས། རེད་རེད། ཨ་རེད་རེད། ཆུང་དུས་དགའ་པོ་ཡོད་རེད། བྱས་ཙང་ཁྱེད་རང་བསམ་བློ་ཡག་པོ་ཅིག་བཏང་གནང་དང་། སྤུ་གུ་དང་མེ་ཏོག་ཟེར་ཡ་དེ་འཇའ་ལུས་མི་འདུག་ག་འདྲས། ཨ་ཙི་ཡིན་དགོས་བྱུང་། མེ་ཏོག་ཟེར་དེ་ཤར་བའི་དུས་ཡོད་རེད། ཁ་ཅིག་དབྱར་ཁ་ཤར་གི་རེད། ཁ་ཅིག་དགུན་ཁ་ཤར་གི་རེད། ཡང་ཁ་ཅིག་སྟོན་ཁ་ཤར་གི་རེད། གལ་སྲིད་དངངས་སྐྲག་བྱེད་ཀྱི་བསྡད་པ་ཡིན་ན་དེ་མིན་ཞིག་དང་། ཨ་ཙི་མ་རེད། མེ་ཏོག་ཞིག་དང་སྔོན་ལ་ཤར་གི་རེད་པས། བསམ་བློ་ཡག་པོ་ཞིག་བཏང་གནང་ཞིག་བསམ་བློ་ཡག་པོ་ཅིག་བཏང་གནང་ཞིག་ཀྲང་ཡན། ཅོ་བསྟན་ཆོས་ལགས་ཀྱིས་མེ་ཏོག་ཡིན་ན་ཅི། སྤུ་གུ་ཡིན་ན་ཅི། དབྱར་ཁ་ཡིན་ན་ཅི། དཔྱིད་ཀ་ཡིན་ན་ཅི། བྱེད། ཨ་ལས། ཀྲང་ཡན་ལགས། ཀྲང་ཡན་ལགས། ཅོ་བསྟན་ཆོས་ལགས། ལགས། མེ་ཏོག་འདི་ཞིག་འདུག་ག་ལགས། ཨོ་ལགས། དེ་ངས་དོ་སྣང་མང་ཤོས་བྱས་པ་ཡིན་ད། གཞན་པའི་དོན་ཚོ་ཞིག་ད་ནི་ལས་སེ་ལས་སེ་ལས་འགྲོ་གི། ལས་པའི་ཡག་ག་བྱུང་འདུག་ག་ལགས། གལ་སྲིད་མ་ལས་པ་ཡིན་ན། ངའི་ནང་གི་མེ་ཏོག་ཚང་མ་ལོག་ཤེས་ས་རེད་ཤག་ཨ་ལས་མ་གཞི་ཁོ་ནས་ཁྱེད་རང་གི་མེ་ཏོག་དེ་ལུད་མང་ལུད་བརྒྱབ་པ་ལགས། ཉི་མ་གཅིག་ལ་ཐེངས་མ་གཅིག་ལགས། ཨ་ནི་ཆུ། ཉི་མ་གཅིག་ལ་ཐེངས་མ་གསུམ། སྔ་དྲོ་ཉིན་གུང་དགོང་དག་ཅི་ཤག་བྱམས་པོ་ཤུགས་ཆེ་དྲགས་ཐག་ཆོད་བྱས་ཤི་ཤག་དངངས་སྐྲག་ཚ་དྲགས་ཐག་ཆོད་བྱས་ཤི་ཤག་འོ་རེད། མེ་ཏོག་ཤི་བ་དེ་གནས་ཚུལ་ཆུང་ཆུང་རེད། ག་གེ་ནང་མ་རེད། དོ་དགོང་དགོང་དག་ང་ནང་ལ་རྒྱ་ཁོག་བཟོས་བྱས་ཁྱེད་རང་གཉིས་སྒུག་བསྡད་ཡིན་ན། ཏག་ཏག་རེད། ང་དང་ཨ་ཅེ་སྤུ་གུ་གཉིས་ལ་ལག་རྟགས་རེ་རེ་ཉོས། ཡིན་གཅིག་མིན་གཅིག་ཕེབས་ཤོག་ཨ། ཡིན་གཅིག་མིན་གཅིག་ཕེབས་ཤོག་ཨ། བྱམས་པོ་ཤུགས་ཆེ་དྲགས་ཐག་ཆོད་བྱས་ཤི་ཤག་དངངས་སྐྲག་ཚ་དྲགས་ཐག་ཆོད་བྱས་ཤི་ཤག་ཨ་མ་ཀྱེ་གར་ཆུང་བར་ད། ཡ་ཟེར་ད་གར་ཆུང་ཡོ། རིན་ཆེན། ང་བུ་དྲན་གི། ང་ད་ལྟ་ལམ་སང་ཡུལ་ཇག་ཇང་སི་ནས་ལེན་ག་འགྲོ་གི་ཡིན། འོ་རེད་འོ་རེད་ད། རྗེས་མ་ནས་ཁྱོན་ནས་གཏོང་གི་མེད། འོ་རེད་ད། གཅིག་མ་རེད། རྒྱུག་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 ཨ་ཙི་རིན་ཆེན། ཨ་ཙི་རང་གིས་ལེན་ཤོག་ད་ངའི་བུ་མོ་ལྟ་བྱ་ཡོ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 ། ལྟོས་ཤོག་ངས་ལམ་སང་ཕྱིན། ཨ་མ་ཡོང་གི་ཡོད་མ། རྣམ་པ་ལྷན་རྒྱས། ངའི་བུ་གཞི་ནས་སྐྱིད་པའི་ཉི་མ་ཤར་སོང་ཨ་ལ། པ་ཕ་ཡོང་གི་ཡོད་ད།